ཡ་ཡ་ཡ། ད་ད་རེས་འཛམ་གླིང་ཡུལ་ཕྱོགས་ཀུན་ན་བཞུགས་ཡོད་པའི་འདིའི་རླངས་འཁོར་གྱི་ཚོགས་མི་རྣམ་པ་ཐམས་ཅད་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་ད་ལྟ་འདི་ཐོ་རོན་ཐོ་ན་ཡོད། འདི་ད་ཞོགས་པའི་ཆུ་ཚོད་9་དང་སྐར་མ་55་རེད། དེ་ད་དེ་རིང་སྤྱིར་བཏང་ལ་ཅིག་ནམ་རྒྱུན་ནང་ཅིག་ཚིག་ཁ་རེ་ཁ་རེ་བཤད་གི་བསྡད་ན་ཡག་པོ་ཡོད་ས་རེད། ད་ཡང་དེ་གང་ལ་གང་འཚམ་ཅིག་བྲེལ་བ་ཆེན་པོ་བྱུང་ནས། འདི་ནང་བཅར་ཁོམ་མ་བྱུང་དགོངས་དག་ཡིན། ད་རེས་ཉི་མ་འགའ་ཞིག་གི་སྔོན་ལ་འདི་གི་ང་ཚོ་རླངས་འཁོར་གྱི་གཙོ་སྐྱོང་བ་སྐུ་ཞབས་ཀི་ཐུ་ཚང་གི་ད་ངས་འདི་ཆོས་འདི་སྤྱི་ཚོགས་རིག་པའི་དགོངས་འགྲེལ་རབ་གསལ་དུས་ཀྱི་སྲིད་ཁྱིམ་ཟེར་གོ་ནོ་འདི་དཔར་སྐྲུན་གསར་བ་ཐོན་ཡོད་གི། དེ་དང་ནང་འདི་སྒང་ཅིག་ཧ་ནས་ཅིག་ངོ་སྤྲོད་ཟིག་བྱས་ན་ག་འདྲ་འདུག་ས། དེ་འདྲ་གི་ཅིག་རེ་སྐུལ་བྱས་སོང་། རེ་སྐུལ་གནང་སོང་། དེ་ནས་དེ་ཡིན་ཙང་ད་ངས་འདི་དེ་རིང་འདི་ནས་ཅིག་ག་རེ་ལབ་དགོས། ད་དེ་སྤྱི་ཚོགས་རིག་པའི་དགོངས་འགྲེལ་རབ་གསལ་དུས་ཀྱི་སྲིད་ཁྱིམ་ཟེར་གོ་ནོ་འདི་གི་སྤྱི་ཁོག་ངོ་སྤྲོད། དེ་གི་དེ་དང་མཉམ་དུ་འདི་གི་དེབ་འདི་དང་འབྲེལ་ཏེ་དེ་གི་ཁྲིད་བཤད་ཟེར་གོ། དེ་མོ་ཟིག་ཅིག་མ་ར་བཤད་ར་བསམ་སོང་། ད་འདིའི་ནང་ནས་མཁས་པ་མང་པོ་ཡོད་རེད། མཁས་པ་མང་པོ་ཞིག་འདུག་ནི་རེད། དེ་ཡང་ད་ལ་ཅིག་མ་འགྲིག་ས་མ་མཐོང་ས་དེ་འདྲ་ཞིག་ཡོད་ན། བསམ་འཆར་དང་དྲི་བ་གང་རུང་ཕེབས་པ་ཡིན་ན་འགྲིག་གི་ཡོད། ང་རང་གིས་རང་གང་ལ་གང་འཚམ་གི་བཤད་ལ་ལན་ཅིག་འབུལ་རྒྱུ་གི་ཅིག་འཆར་གཞི་འདྲ་བོ་ཡོད། འཆར་གཞི་འདྲ་བོ་ཡོད། དེ་ཡིན་ཙང་ད་འདི་ནང་ནས་ཅིག་ང་ཚོ་ཚང་མ་བཙན་བྱོལ་ན་ཡོད་ཙང་། སོ་སོ་གི་མི་རིགས་མི་རེ་རེ་གི་འགན་ནང་འགན་འདྲ་ཡོད་རེད། སོ་སོ་ག་རེ་གང་ཅིག་གོམས་ཡོད་ན། ས་ཚིགས་ག་རེ་གང་དེ་ཟིག་ཅིག་ཅུང་ཙམ་ཤེས་གི་ཡོད་ན། དེ་རིགས་ལམ་གསར་བ་འདྲ་ཡིན་ན་རེད། ཤེས་བྱ་གསར་བ་འདྲ་ཡིན་ན་རེད། སོ་སོ་གི་རིགས་རྒྱུད་གཅིག་པའི་རང་གི་སྤུན་ཟླ་ཡོངས་ལ་ཅིག་མཉམ་དུ་གོ་རྟོགས་སྤེལ་ཡ་ལ་ཅིག་ཕན་པའི་རྒྱུ་རུ་འགྲོ་ན་ཅིག་ཡག་པོ་རེད་བསམ་སོང་། དེ་ཡིན་ཙང་དེ་འདྲ་ཞིག་གི་ཅིག་ཀུན་སློང་གི་སྒང་ནས་ད་དེ་རིང་འདི་ན་ཅིག་ཚིག་འགའ་ཤས་བཤད་ཡ་གི་ཅིག་དེ་བྱེད་གི་ཡོད། ད་དེ་དེབ་འདི་འདྲ་སོང་ཉིན་ན་སྤྱི་ཚོགས་རིག་པའི་དགོངས་འགྲེལ་གྱི་རབ་གསལ་དུས་ཀྱི་སྲིད་ཁྱིམ་འདི་མཚོན་ན་ར། དང་པོ་འདི་འབྲི་རྒྱུ་བོད་ནང་ན་ཡོད་དུས་སྐབས་དེ་ནས་འགོ་བཙུགས་པ་རེད། དེ་ནས་ཁ་ན་ཌ་བཙན་བྱོལ་ལ་ཡང་བསྐྱར་ཕེབས་ནས་བཙན་བྱོལ་དེ་ནས་མུ་མཐུད་དུ་མཇུག་སྐྱོང་། དེ་ནས་ད་ལོ་བོད་ཀྱི་དཔེ་མཛོད་ཁང་གི་པར་སྐྲུན་བྱས་སོང་། ད་ལྟ་ངའི་ལག་དེབ་རེ་ར་འབྱོར་སོང་། དེ་ཡིན་ཙང་ཅིག་འདིའི་རླངས་འཁོར་ཚང་མ་ང་ཚོ་དྲ་གྲོགས་ཐམས་ཅད་ལ་ཅིག་ཞུ་ཡ་ལ་སྟབས་བདེ་བོ་ཆགས་འདུག་དེ་ནས་དེ་ཞིབ་ཕྲ་གང་འགྲོ་ཐུབ་ཐུབ་ཅི་ཐུབ་བྱེད་དགོས། དེ་ནས་འདི་དང་པོ་ང་ད་ང་འདི་ནས་ཅིག་གོང་གི་སྤྱི་ཚོགས་རིག་པའི་དགོངས་འགྲེལ་ཟེར་རྒྱུ་འདིའི་སྒང་གི་འདི་ས་བཅད་ཆ་ཚང་ཅིག་གནད་འགག་གི་སྐོར་འགྲེལ་བཤད་འདྲ་མ་སོང་ན་དེ་ཅིག་བྱས། ངོ་སྤྲོད་ཅིག་བྱས། ཆ་ཚང་ཅིག་བྱས། དེ་ནས་ཁྲིད་བཤད་ཀྱི་སྐབས་སུ་དེ་གཡོག་ན་འོ་རྒྱུ་དབྱིན་ཇིའི་དེབ་ར་འདི་གཉིས་ཆ་ཟུང་འབྲེལ་བྱས་ནས་ཅིག་བཤད་ཡག་གི་འཆར་གཞི་ཡིན། ད་འདི་དེབ་དང་པོ་གི་ནང་ན་འདི་ཡོད་རེད། འདི་ལེའུ། ལེའུ་དགུ་ཅན་དགུ་རེད་ཡོད། དེབ་དང་དེའི་སྤྱི་ཚོགས་རིག་པའི་དགོངས་འགྲེལ་རབ་གསལ་སོགས་འདིའི་ནང་ན་དེབ་དགུ་ཡོད། དེ་དགུ་བོ་འདིའི་ནང་ནས་ད་ག་རེ་ལབ་དགོས་ན། དེབ་དང་པོ་ལེའུ་དང་པོ་ར་མཚོན་ན། བོད་སྤྱི་ཚོགས་ཀྱི་དཀའ་རྙོག་དང་སྤྱི་ཚོགས་རིག་པའི་དགེ་མཚན་ཟེར་རྒྱུ་འདིའི་ནང་ང་འདི་རེད། ད་འདིའི་ནང་དེ་ད་ག་རེ་ཟེར་དགོས་ན། བོད་སྤྱི་ཚོགས་ཀྱི་དཀའ་རྙོག་དང་སྤྱི་ཚོགས་རིག་པའི་དགེ་མཚན་ཟེར་རྒྱུ་འདི་གི་ལེའུ་འདིའི་ནང་ནས་ར། གཙོ་ཆེ་བོ་ངས་འདི་ས་འདི་ཧྲ་ཧྲ་ད་དེའི་ནང་ནས་རུ། 50 ཐམ་པ་51་དོན་ཚན་17་གི་བཞག་ནོ་གི་སྔོན་ དེ་ཅང་ད་རེས་འདི་ནང་ཅིག་ཞིབ་ཕྲ་ཅང་བྲིས་ཡོད་མ་རེད། གཙོ་ཆེ་ཤོས་སྤྱི་ཚོགས་རིག་པ་ཁོ་རང་རིག་གཞུང་གསར་བ་རེད། དེ་ཡིན་ཙང་ང་ཚོ་2008་ཀྱི་ལོ་ས་བྱི་ལོ་གི་ཞི་རྒོལ་ཆེན་མོ་བྱུང་ནོ་དེའི་རྗེས་ནས། ད་ང་ཚོ་བོད་ཀྱི་སྤྱི་ཚོགས་མཚོན་གྱི་ན་སྤྱི་ཚོགས་ཀྱི་སྒྲོམ་གཞི། དེ་ནས་རྒྱ་བོད་བར་གྱི་དཀའ་རྙོག་གི་ཚད་རིམ་འདྲ་མ་གྱུར་ན་གནམ་ས་གི་འཕོ་འགྱུར་ཆེན་པོ་ཕྱིན་སོང་། དེ་ཡིན་ཙང་དེའི་འཕོ་འགྱུར་དེ་ཕྱོགས་ག་བ་ནས་ཕྱིན་ཡོད་ཀྱི་ན། དེའི་སྒང་འགྲེལ་བཤད་རྒྱག་རྒྱུ་ཁི་ཏོ། དེའི་སྟབས་ཀྱིས་འདི་ནང་ནས། གཅིག་གི་དང་པོ་ས་བྱི་ཞི་རྒོལ་ཆེན་མོ་དང་གཞིས་ཀྱི་སྤྱི་ཚོགས་གནས་སྟངས་འཕོ་འགྱུར་ཟེར་ནས་འདི་གཅིག་བྲིས་ཡོད། འདིའི་ནང་དུ་ནས་ད་གཙོ་ཆེ་ཤོས་ག་རེ། སྤྱི་ཚོགས་ཀྱི་སྒྲོམ་གཞི་གི་སྒང་ན་ཉེན་ཁ་ག་རེ་འཕྲད་ཡོད་ན། འགྱུར་བ་གང་རེ་གཏོང་དགོས་ན། རྒྱ་ནག་གཞུང་གིས་ན་ང་ཚོ་བོད་རང་གི་རིག་གནས་དང་སྲོལ་རྒྱུན་གྱི་སྒང་ནས་གནས་བསྡད་རྒྱུ་གི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་ལ་ཁོ་རང་ཚོ་གི་ཉེན་ཁ་འདྲ་མ་སོང་ན་ག་རེ་རེད་ཡོང་གི་འདུག་དེ་ལ་ཉེན་ཁ་ག་རེ་འཕྲད་ཡོང་གི་འདུག་དེའི་སྐོར་དུ་ཅིག་བྲིས། དེ་ནས་སློབ་གསོ་གི་དཀའ་ངལ་དེ། ད་ཤེས་ཡོན་སློབ་གསོ་གི་དཀའ་ངལ་འདི། སྤྱིར་བཏང་གི་ན་ད་མི་སེར་སྤེལ་ཡུལ་འོག་གི་སློབ་གསོ་རེད། འདི་གི་སྟངས་འཛིན་བྱས་ཡོད་རེད། དེ་ཡིན་ཙང་དེ་ལ་ཡང་ང་ཚོ་སློབ་གསོ་གི་དཀའ་ངལ་བོད་ཀྱི་སྤྱི་ཚོགས་ནང་ན་རིགས་གསུམ་ཡོད་ཙང་། རིགས་གསུམ་པོ་དེ་གཅིག་ང་ཚོ་བོད་རང་གི་སྲོལ་རྒྱུན་གྱི་དགོན་པའི་སློབ་གསོ། ད་ནི་ང་ཚོ་བོད་རང་གི་སྲོལ་རྒྱུན་དམངས་ཁྲོད་ཀྱི་ངག་རྒྱུན་སློབ་གསོ། དེ་ནས་རྒྱ་ནག་གི་ཚིག་བྱ་རྒྱུ་གི་མི་སེར་སྤེལ་ཡུལ་གྱི་དམིགས་ཡུལ་གྱི་གཙོ་བོར་བཅངས་རྒྱུ་དེ་གི་སློབ་གྲྭའི་སློབ་གསོ། རིགས་གསུམ་པོ་འདི་གི་སྒང་ནས་མི་རབས་རབ་དང་རིམ་པ་བྱུང་གི་ཡོད་ཙང་། འདི་མི་རབས་རེ་རེ་བྱུང་ནོ་དེའི་རྗེས་དེ་བ་ནས་ཁོ་རང་ཚོ་གི་ང་ཚོའི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་ལ་ཉེན་ཁ་འདྲ་མ་སོང་ན་ག་རེ་རེད་ཡོང་གི་འདུག་དེ་གི་གོང་གི་བོད་རང་གི་སྲོལ་རྒྱུན་གྱི་སློབ་གསོ་གི་མ་ལག་ར་ངག་རྒྱུན་གྱི་དེའི་གྲོང་གསེབ་ཀྱི་ངག་རྒྱུན་གྱི་སློབ་གསོ་འདི་གཉིས་ཀས་བོད་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི་གནས་ཡ་ལ་ཕན་ག་རེ་ཡོང་གི་འདུག་སློབ་གྲྭ་གི་སློབ་གསོ་གི་གོང་གི་སློབ་གསོ་གི་རིགས་དེ་གཉིས་ཆ་ལ་ནི་ཉེན་ཁ་འདྲ་མ་ཟེར་ན་ག་རེ་ཟེར་ཡོང་གི་འདུག་འདིའི་སྐོར་ཙམ་ཅིག་ངོ་སྤྲོད་བྱས་ཡོད་རེད། དེ་ནས་གསུམ་པ་ད་འདི་རང་སྐྱོང་དང་སྤྱི་ཚོགས་དོ་དམ་བྱེད་སྟངས་ཟེར་བ། ད་འདི་ག་རེ་ང་ཚོ་འདི་སྒང་ང་ཚོས་ཅིག་ཡིན་གཅིག་མིན་གཅིག་ཤེས་དགོས་ཡོད་རེད། སྤྱི་ཚོགས་རང་སྐྱོང་ཟེར་བ་དེ་ད་ང་ཚོ་མི་སེར་སྤེལ་ཡུལ་གྱི་བཙན་དབང་འོག་ནས་ང་ཚོ་ཅིག་མགོ་གཡོག་ཡ་ལ་མགོ་སྐོར་གཏོང་ཡ་ལ་ཅིག་རང་སྐྱོང་འདྲ་མ་སོང་དེ་ཅིག་སྤྲད་ཡོད་རེད། དང་པོ་དེ་ཅིག་མྱི་གི་བློ་འབབ་ཡ་འགྲོ་དེ་འདྲ་ཞིག་དང་པོ་ཅིག་རེད། རིམ་གྱིས་ད་ལྟ་ད་རང་སྐྱོང་གི་ངོ་བོ་དེ་མེད་པ་རྩ་བ་ནས་མེད་པ་ཆགས་བསྡད་བྱ་རྒྱུ་དེ་འདྲ་གི་གནས་སྟངས་ཤིག་རེད། དེའི་གི་གནས་སྟངས་དེ་ཚད་ག་ཚད་ག་བ་ཞིག་སླེབས་བསྡད་ཞིག་དེའི་སྒང་དེ་གཅིག་བྱས། དེ་ནས་སྤྱི་ཚོགས་དོ་དམ་བྱེད་སྟངས་ད་ང་ཚོ་2008་གི་ནས་བཟུང་སྟེ་ང་ཚོ་དེ་གི་རྒྱ་བོད་གཉིས་ཀྱི་ཆབ་སྲིད་གཅིག་པོ་མ་རེད། བར་གི་དེའི་འགལ་བ་དེ་དམངས་ཁྲོད་ཀྱི་ཉི་མ་རེ་རེ་གི་འཚོ་བ་ར་དམངས་ཁྲོད་ཀྱི་ནང་ནས་ར་འགལ་བ་ཆེན་པོ་ཞིག་ནས་བར་ཐག་ཆེན་པོ་ཕྱིན་ཡོད་རེད། དེ་ཡིན་ཙང་བར་ཐག་ཆེན་པོ་ཚོ་ཕྱིན་ཡོད་རྒྱུ་དེའི་བར་དུ་དུ་བ་ནས་རྒྱ་མི་གི་ང་ཚོ་གི་སྤྱི་ཚོགས་དེ་སྟངས་འཛིན་བྱེད་སྟངས་འདྲ་མ་སོང་ན་འགྱུར་བ་ག་ཚད་ཕྱིན་འདུག་རིམ་པ་ག་བ་ན་བྱེད་གི་འདུག་དེའི་སྒང་དེ་ཅིག་དབྱེ་ཞིབ་འདུག་བྱས་པ་རེད། དེ་ནས་འདི་གི་གཉིས་པ་དེ་སྤྱི་ཚོགས་རིག་པ་འཛུགས་བྱེད་ཀྱི་རྨང་གཞི་བརྟག་དབྱེ་ཟེར་རྒྱུ་འདིའི་ནང་བཞིན། འདིའི་ནང་བསམ་བློ་གི་རྨང་གཞི། བོད་ཀྱི་མཚན་ཉིད་རིག་པའི་རྨང་གཞི། བོད་ཀྱི་མཚན་ཉིད་རིག་པའི་རྨང་གཞི་གི་འདིའི་ནང་ལོགས་ནས་ཡང་ཞིབ་ཕྲ་གི་ཚན་པ་གཉིས་ཀ་བྱ་ཡོད། ཚད་མ་རིག་པ་དང་འབྲེལ་བའི་སྤྱི་ཚོགས་རིག་པའི་རྨང་གཞི་དང་། བདེན་གཉིས་ཀྱི་རྣམ་གཞག་དང་འབྲེལ་བའི་སྤྱི་ཚོགས་རིག་པའི་རྨང་གཞི། དེ་ནས་རྟེན་འབྲེལ་དང་རྟེན་འབྱུང་གཉིས་ཀྱི་ཁྱད་པར་བརྟག་པ་ལས་འཕྲོས་ཏེ། འབྱུང་འབྱིན་ཞེས་པའི་དོན་སྤྱི་བླང་བ་ཟེར་ཏེ་འདི་མོ་ཟིག་གི་རིགས་གསུམ་བྱེ་བྲག་གི་ཆུང་ཕྲ་གི་བཅས་བྱ་ཡོད། དེ་ནས་འདི་ལེའུ་དང་པོ་གི་ཚན་པ་གསུམ་པ་གི་ནང་ནས་སྤྱི་ཚོགས་རིག་པ་དང་འབྲེལ་བའི་ནུབ་ཕྱོགས་མཚན་ཉིད་སྨྲ་བ་འགའ། དེ་ནས་འདིའི་སྒང་དེ་ད་ག་རེ་ཟེར་དགོས་ན་ང་ཆོ་ནུབ་ཕྱོགས་གི་དེའི་སྤྱི་ཚོགས་རིག་པའི་ཤིང་རྟ་ཆེན་པོ་འགའ་རེ། གནད་འགག་ད་ཆ་མང་པོ་ཡོད་རེད་དེ། ཡིན་ན་ལས་འདི་ནང་ནས་གནད་འགག་གི་སྲོལ་འབྱེད་ཤིང་རྟ་ཆེན་པོ་སུ་སུ་ཡིན་ན་འདིའི་སྒང་དེ་ཁོ་རང་ཚོ་ཕྱོགས་ག་བ་ནས་མཛད་རྗེས་བཞག་བཞག་འདུག་ཕྱོགས་ག་བ་ནས་ད་ལྟ་བར་དུ་ཤུགས་རྐྱེན་ཐེབས་ཀྱི་འདུག་ཕྱོགས་ག་བ་ནས་ནུབ་ཕྱོགས་ཡོ་རོབ་གླིང་ནས་སྤྱི་ཚོགས་རིག་པ་འདི་དར། ཨ་ནི་བྱང་ཨ་རི་སླེབས་ནས་ལྷག་པར་དུ་ཨ་རིའི་ སྤྱི་ཚོགས་ནང་ནས་འདི་རིག་གཞུང་ཉམས་ཞིབ་ཀྱི་སྒང་ནས་སྤྱི་ཚོགས་རིག་པ་ཁོ་རང་འདབ་ལག་རྒྱས། ཨ་ནི་དེའི་ནང་ནས་ཨ་རི་གི་ཕྱོགས་གང་འདི་ལ་ཅིག་ཡར་རྒྱས་ཕྱོགས་ག་བ་ཐོན་བྱ་འདུག་གྲུབ་མཐའ་གསར་བ་གང་གང་བྱུང་འདུག་དེ་གང་ཅིག་དེ་ཟིག་ཅིག་ངོ་སྤྲོད་བྱས་ཡོད་རེད། ད་ནི་ལེའུ་བཞི་བ། ལེའུ་དང་པོ་གི་ཚན་པ་བཞི་བ་གི་ནང་ན་སྤྱི་ཚོགས་རིག་པའི་ཆེད་ལས་ཀྱི་རྨང་གཞི་ཟེར་རྒྱུ་འདིའི་སྒང་དེ་དེ་ཟིག་བཤད་ཡོད། བྲིས་ཡོད་རེད། ད་ཆེད་ལས་ཀྱི་རྨང་གཞི་དེ་ན་ང་ཚོ་མི་རིགས་གཅིག་ག་མཚོན་ན་མི་རིགས་དེ་ལ་སྤྱི་ཚོགས་ཡོད་རེད། སྤྱི་ཚོགས་དེ་གི་འཕེལ་རིམ་གི་ལོ་རྒྱུས་དང་བཅས་པ་ཆ་ཚང་ཉམས་ཞིབ་གཙང་མ་བྱེད་དགོས་ཡོད་རེད། ཡིན་ན་ཡང་ང་ཚོ་བོད་མི་རིགས་འདི་ལ་སྤྱི་ཚོགས་རིག་པ་གི་རྨང་གཞི་ལ་ན་ད་སྤྱི་ཚོགས་དཔེ་སྐྱོ་བོ་རེད། དཔེ་སྐྱོ་བོ་རེད། དེ་སྐྱོ་བོ་ཡིན་ཅི་པོ་རྒྱུ་མཚན་ག་རེ་ད་ང་ཚོ་རིག་ཚན་གསར་བ་གཞན་དང་གཞན་པ་འདྲ་བོ་རེད། ད་གནས་སྟངས་འདྲ་བོ་རེད། འདི་ད་ངས་མཚོན་གྱི་ལ་ངས་འདི་ནང་ཆེད་ལས་ཀྱི་རྨང་གཞི་འདི་ས་བོན་འདྲ་མ་སོང་ན་ག་རེ་ཞིག་ཡོང་བ་ཡིན་པ་དེའི་སྐོར་ཅིག་རོབ་ཙམ་ཅིག་ཞུ་བ་ཡིན་ན། འདི་ང་དང་པོ་ནུབ་བྱང་ཚང་ནས་གཙུག་ལག་རབ་འབྱམས་འདོན་དགོས་ཀྱི་དུས་སྐབས་དེ་ལོ་ཐ་མ་རེད། ད་ལོ་ཐ་མ་དེ་ལ་ང་ཚོ་ཅིག་སྟོད་དབུས་གཙང་ཡ་ར་སྤྱི་ཚོགས་རྟོག་ཞིབ་ར་འགྲོ་དགོས་ཡ་ར། དེ་ཡིན་ཙང་སྤྱི་ཚོགས་རྟོག་ཞིབ་ར་འགྲོ། ང་ཚོ་འདི་འདྲ་གང་པོ་ན་མྱི་6་ཡོད་དེ་ང་ཚོ་ཡ་ར་དབུས་གཙང་ཕྱིན། ལྷ་ས་ནས་ད་ང་ཚོ་སྐབས་དེ་གི་སྤྱི་ཚོགས་རྒན་པ་མི་རབས་རྒན་པ་མང་པོ་ཞིག་ཐུག་སོང་། དེའི་ནང་ནས་ལྷག་པར་དུ་ད་འདི་གི་འདི་བོ་འབྲོང་བུ་ཚེ་རིང་རྡོ་རྗེ་ང་ཚོ་སྔ་མ་ནས་གྲོགས་པོ་རེད། ངས་ཁོ་གི་ང་གཉིས་ཚོས་ང་གཉིས་དུང་དཀར་བློ་བཟང་འཕྲིན་ལས་ཚང་གི་འདི་ན་ཅིག་འགྲོ་ན་ག་འདྲ་འདུག་ཁྱོད་ངས་ཁྱོད་དེ་ཅིག་ཁྲིད་དགོ། ང་རང་དེ་ང་གཉིས་ཀ་དེ་ཅིག་འགྲོ་ན་ཟེར། ཨ་ནི་ང་གཉིས་ཀ་གཅིག་པུ་དུང་དཀར་ཚང་གི་འདི་ན་ཅིག་ཕྱིན། དུང་དཀར་བློ་བཟང་འཕྲིན་ལས་ཚང་འདི་ནས་ད་དེའི་ཉི་མ་དུས་ཚོད་དཔེ་ཁ་བརྡ་ལྷུག་པོ་བྱུང་། ད་ཁ་བརྡ་ལྷུག་པོ་བྱུང་བའི་དེའི་ནང་ནས་སྙིང་བོ་རྡོག་རྡོག་འདྲ་བོ་ག་རེ་ལབ་ན། དུང་དཀར་ཚང་གི་ཁོ་མཁས་པ་ཆེན་པོ་རེད་སྐབས་དེ། ད་ཁོང་གིས་དེ་གསུངས་སོང་ང་ལ། རྒྱ་ལོ་ལགས་ཁྱོད་རང་ཚོ་གཞོན་སྐྱེས་རེད། སློབ་སྦྱོང་ཡག་པོ་བྱེད་ཤག་འདུག་ཨ་ནི་ངས་འདི་འདྲ་ཞིག་བསམ་བློ་གཏོང་གི་ཡོད། ང་ད་མི་རབས་རྒན་པ་ཆགས་ཚར་རེད། དེ་རིག་གཞུང་གསར་བ་དེ་གང་སྦྱང་ཡག་གི་གོ་སྐབས་དུས་ཚོད་ད་དེ་ཅང་མི་འདུག་ཁྱོད་རང་ཚོ་དུས་ཚོད་འདུག་གཞོན་སྐྱེས་རེད། ད་ནི་གཞུང་ལུགས་གསར་བ་གང་ཅིག་ཤུགས་ཅིག་རྒྱབ། དེ་ནས་ང་ཚོ་དེ་བོད་ར་སྲོལ་རྒྱུན་རིག་གནས་འདི་མོ་འབོར་ཆེན་པོ་ཞིག་ཡོད་རེད་དེ་སྤྱི་ཚོགས་ཡར་རྒྱས་འགྲོ་གི་མི་འདུག་ཨ། འདིའི་ནང་ནས་རྙོག་དྲ་ཞིག་ཡོད་ས་རེད། རྙོག་དྲ་ག་རེ་ཡིན་པ་དེ་གསལ་བོ་བྱེད་ཤོག་ཨ་དོ་གསུངས་སོང་། ཡིན་གྱི་ཁོ་ང་དེ་རྒྱ་སྒོའི་ཕྱི་ལོགས་ལམ་འཇུག་བྱས་ནས་ཚེ་རིང་རྡོ་རྗེ་འབྲོང་ཚེ་རིང་རྡོ་རྗེ་ང་གཉིས་ཆ་རྒྱ་སྒོའི་ཕྱི་ལོགས་ལམ་འཇུག་བྱས་ནས་བོད་སྐད་ལ་མོ་ཤག་གཉིས་ཤག་ང་ལོག་པ་འཇུས། ཨ་ནི་བཀའ་དུ་ཕེབས་སོང་། ཨ་ནི་ངའི་སེམས་ན་དེ་ར་བཅངས་ཡིན། ད་དེའི་ལོ་གཞོན་སྐྱེས་རེད། ད་དེའི་94ལོ་ཟླ་བ་བདུན་པ་ནང་རེད་བ། དེ་གཅིག་རེད། དེ་ནས་ད་དེ་སེམས་དུ་དེ་སེམས་མ་ཉར། དེ་ནས་མ་ར་མདོ་སྨད་ར་ཕྱིར་ར་ལོག་རེད། དེ་ཙང་ཕྱིར་ལོག་དེ་བྱས་ནས་དེ་94ལོ་དུ་བ་ཟླ་བ་བདུན་པ་གི་ཚེས་9ནས་ཚེས་11ནས་15བར་ཡིན། ཨ་ལགས་གུང་ཐང་རིན་པོ་ཆེ་གི་བསང་ཁོག་ན་དུས་འཁོར་དབང་ཆེན་གནང་གི་འདུག་ང་དེ་ཕར་ཐད་ཀར་གི་དེ་འགྲོ་ཡིན། ད་ནི་ད་ངས་དེ་སྐབས་དེ་ཡང་ཅིག་མདོ་དབུས་ཁམས་གསུམ་གི་མྱི་ཕལ་ཆེར་ཁྲི་60ལྷག་ཅིག་སླེབས་ཕེབས་བསྡད་ཤག་ད་རྒྱ་བོད་སོག་གསུམ་པོ་མང་པོ་འདུག་དེའི་ནང་ནས་རས་གུར་ཁ་རོ་ཅིག་ནམ་མཁའི་སྐར་ཆ་ས་ལ་བསྟན་པ་འདྲ་བོ་དེ་འདྲ་ཞིག་ཆགས་བཞག་འདུག་དེ་ནས་ང་ཅིག་ཧང་སངས་སོང་། འདི་གི་རས་གུར་འདི་ཕུག་ཡ་ལ་ས་གནས་སོ་སོ་གི་ཕེབས་རྒྱུ་དེ་འབྲེལ་ལམ་གསལ་བོ་གི་སྒང་ནས་ས་དགེ་ཨ་ནི་རས་གུར་དེ་ཕུག་དེ་བྱ་འདུག་ཨ། དེ་ནས་དེའི་སྒང་ནས་ར་འོ་ཅིག་མདོ་དབུས་ཁམས་གསུམ་གི་སྤྱི་གི་ཁུལ་གི་སྤྱི་ཚོགས་ཀྱི་འབྲེལ་ལམ་དེ་རས་གུར་ཕུག་སྟངས་དེའི་སྒང་དེ་ནས་དེ་གི་བསམ་བློ་ར་བོད་གི་སྲོལ་རྒྱུན་གི་སྤྱི་ཚོགས་འགྲོ་ལུགས་འགྲོ་སྟངས་དེའི་སྒང་ནས་བློ་སྐྱེད་ཅིག་ཆེན་པོ་ཞིག་ཐེབས་སོང་། ད་ནི་ད་95ལོ་མཐར་ཕྱིན། མཐར་ཕྱིན་ནས་ད་ནུབ་བྱང་ཚང་ནས་དགེ་རྒན་བྱས་རེད། དགེ་རྒན་བྱས་ནས་ད་དེ་སྐབས་དེ་ལ་ཡང་ང་ཚོ་ཅིག་སློབ་ཁྲིད་འདྲ་མ་སོང་དེ་ཅིག་སློབ་མ་ཚོ་གི་སེམས་འདོད་པ་ཁེངས་ཡ་དང་ང་རང་གི་འདོད་པ་ཁེངས་ཡ་དང་དེ་གི་སློབ་ཁྲིད་ཅིག་མི་འདུག་ད་ང་རང་ག་མཚོན་ན་ངས་དེ་རིང་ད་ང་དམ་བཅའ་དེ་ར་ཞུ་བ་རེད། ད་ཡང་མིན་ན་རྙིང་བ་སྲོལ་རྒྱུན་རིག་གནས་ཡག་པོ་ཤེས་མཁན་ཞིག་ཡང་མིན་ན་རིག་གནས་གསར་བ་ཡག་པོ་ཤེས་མཁན་ཞིག་བྱེད་དགོས་ཀྱི་རེད་མ་གཏོགས་ད་གཉིས་ཀ་གང་ཡང་ཤེས་ཀྱི་མེད་རྒྱུ་འདི་འདྲ་ཞིག་བྱས་ན་ ཁག་པོ་ཡོང་ས་རེད་ཟེར་ནས་དམ་བཅའ་དེ་འདྲ་ཞུས། ད་ནི་རིམ་གྱིས་ད་མ་འོངས་པ་ན་ང་ཚོ་ཅིག་སྲོལ་རྒྱུན་རིག་གནས་སྒང་ནས་སློབ་པ་སློབ་གཉེར་གནང་མཁན་མཁས་པ་དང་དགེ་བཤེས་མང་པོ་ཡོད་རེད། ད་རིག་གནས་རིག་གཞུང་གསར་བ་མི་འདུག་ཟེར་ནས་ད་རིག་གཞུང་གསར་བ་གི་ཕྱོགས་ཁ་ཕྱོགས་རྒྱུ་བྱས། དེ་རིང་སྐབས་དེ་ལ་ཅིག་དགེ་རྒན་བཀའ་དྲིན་ཅན་ཨ་ལགས་དོར་ཞི་ཚང་ཁོ་རང་ཚོ་སྡེ་ཁག་གི་འགན་འཛིན་རེད། དེའི་སྐབས་ད་སྤྱི་ཚོགས་རིག་པ་ཁྲིད་ཡག་གི་དེ་རེ་འདུན་འདྲ་མ་སོང་ན་བཤད། དེའི་སྐབས་དེ་ཨ་ལགས་ཀྱིས་ད་ཁྱེད་ག་རེ་ཁྲིད་མཁས་པ་ཟེར། ཨ་ནི་ངས་སྤྱི་ཚོགས་རིག་པ་ཁྲིད་བསམ་གི་ཟེར། དེ་ཕྱི་ནས་ཨ་ནི་དེ་ཡག་པོ་རེད། ཁྱོད་ཁྲིད་ཤོག་རེད། སོ་སོ་གི་ཅིག་གྲ་སྒྲིག་ཞིག་ལོ་གཉིས་ར་རང་གི་སྒང་རྒྱ་ཡིག་གི་སྒང་ནས་བསྒྱུར་བྱ་རྒྱུ། དབྱིན་ཇི་ནས་རྒྱ་ཡིག་བསྒྱུར་བྱ་རྒྱུ་དེབ་དེ་ཀློག་སློབ་སྦྱོང་བྱས། བོད་ཡིག་གི་ཟིན་བྲིས་བཏབ། དེ་ནས་ད་ནུབ་བྱང་བཏང་ནས་ཐོག་དང་པོ་བོད་ཡིག་གི་སྒང་ནས་སྤྱི་ཚོགས་རིག་པ་ཟེར་ཡ་འདི་མོ་གི་སློབ་ཁྲིད་ཀྱི་ཐོག་དང་པོ་བཙུགས་རེད། དེ་ནས་ལོ་གསུམ་བཞི་ཟིག་ཁྲིད་ཡོད་གི་ཁྲིད། དེ་རྗེས་སློབ་ཕྲུག་ཚོ་ཁོ་རང་ཚོ་དཔེ་ཞེ་པོ་དགའ་བོ་བྱེད་གི་འདུག་སྤྱི་ཚོགས་ནང་ཕན་གི་འདུག་ཁོ་རང་ཚོ་བློ་སྐྱེད་མང་བོ་ཡོང་གི་འདུག་སོ་སོ་གི་སྤྱི་ཚོགས་འགྲེལ་བཤད་རྒྱག་ཡ་དང་སོ་སོ་གི་སྤྱི་ཚོགས་ཀྱི་དེ་གནད་འགག་སྤྱི་ཚོགས་ཀྱི་འབྲེལ་ལམ། སྤྱི་ཚོགས་ཀྱི་གནད་དོན་ཆ་ཚང་དབྱེ་ཞིབ་བྱེད་ཡ་གི་ལག་ཆ་འདྲ་མ་སོང་ན་མང་པོ་ཡོང་གི་འདུག་སྤྱི་ཚོགས་ཀྱི་གནད་དོན་འདྲ་མ་སོང་ན་མང་བོ་སྔོག་ཡོང་གི་འདུག་དགེ་རྒན་བཀའ་དྲིན་ཆེ་ཟེར་ནས་སློབ་ཕྲུག་མང་པོ་ཞེ་པོ་དགའ་སོང་། དགའ་བསུ་རེ་ཐོབ་རེད། དེ་ནས་སློབ་ཁྲིད་བྱས་པའི་མཐའ་མ་དེ་ལ་ངས་ཅིག་གྲ་སྒྲིག་བྱས་ནས་སྤྱི་ཚོགས་རིག་པའི་འཇུག་སྒོ་ཟེར་ཡ་གི་ད་སྐབས་དེ་དུས་བཀག་སྡོམ་སྣ་ཚོགས་འོག་ན་ཡོད་རེད། དེ་ཡིན་ན་ཡང་དེབ་ཅིག་སྤྱི་ཚོགས་རིག་པའི་འཇུག་སྒོ་ཟེར་རྒྱུ་དེ་པར་སྐྲུན་བྱས་རེད། ད་ལྟ་ང་ཚོ་བོད་ཡིག་སྒང་ནས་སྤྱི་ཚོགས་རིག་པའི་དེབ་དེ་ལོ་རྒྱུས་སྒང་ནས་དང་པོ་རེད། དེ་འདྲ་ཞིག་ངས་དེ་ད་དེ་བྱས་ནས་དཔེ་ཁྲིད་བྱས་ཅིག་མཐའ་མ་དེ་ལ་སྤྱི་ཚོགས་ཀྱི་དེ་དེབ་དེ་ཁོ་རང་ཚོ་གི་བསྒྱུར་བྱ་རྒྱུ་དེ་འདེམས་རྒྱུ་འདྲ་བོ་རེད། ད་དེའི་ནང་ནས་ང་ཚོ་བོད་རང་གི་དགོས་རྒྱུ་གི་གཞུང་ལུགས་ག་ཚད་འདུག་དེ་གི་ཚད་འདྲ་མ་སོང་ན་ཧ་གོ་ཡོད་མ་རེད། ཨ་ནི་རྩ་བ་ག་རེ་ལབ་སོང་ན་ངས་དེ་བསྒྱུར་བྱ་རྒྱུ་གི་འདི་རྒྱ་ཡིག་གི་སྒང་ནས་སློབ་སྦྱོང་ཅིག་བྱ་རྒྱུ་སྤྱི་ཚོགས་རིང་ལུགས་འདི་རིག་པ་འདི་གི་དེ་འགྲིག་གི་མི་འདུག་སོ་སོ་གི་འདོད་པ་ཁེངས་གི་མི་འདུག་ད་ནི་ག་རེ་བྱེད་དགོས། ད་དབྱིན་ཇིའི་སྒང་ནས་དབྱིན་ཇི་ལོ་ད་35 30་ཐམ་པ་སླེབས་ཚར་རེད། དབྱིན་ཇི་ཚིག་གཅིག་ཤེས་ཀྱི་ཡོད་མ་རེད། ཡིན་ན་དེ་སྐབས་དེ་ལ་དེ་བསམ་སོང་། ད་གང་ལྟར་ཀྱང་མི་ཚེ་འདི་ནས་ཅིག་དབྱིན་ཇིའི་སྒང་ནས་སྤྱི་ཚོགས་རིག་པ་གི་དེ་གཞུང་ལུགས་དེ་ཁོ་རང་ཁོ་གི་སྐད་ཡིག་ནང་ལོགས་ནས་ནང་རང་ནས་སྦྱང་བྱས་ན་ཡག་པོ་ཡོད་ཀྱི་རེད་བསམ་ནས། ཨ་ནི་ཁ་ན་ཌ་ཡོང་དེ་ནས་དབྱིན་ཇི་གསར་དུ་སྦྱངས་ནས་ད་སྤྱི་ཚོགས་རིག་པ་གི་འདི་ནང་རྐང་བཙུགས་ཀྱི་སློབ་གཉེར་བྱེད་རྒྱུ་དེ་འདྲ་གི་ཅིག་རྒྱུ་རྐྱེན། ད་སྤྱི་ཚོགས་རིག་པའི་ཆེད་ལས་ཀྱི་རྨང་གཞི་ལབ་ཡ་དེ་འདིའི་སྒང་དེ་ང་རང་གི་ངོས་ནས་དཀའ་ལས་དེ་འདྲ་ཞིག་བརྒྱབ། ལས་སྟངས་མང་པོ་བྱས་ནས་ད་ད་ལྟའི་ཚད་འདི་སླེབས་རྒྱུ་འདི་རེད། དེ་ནས་འདི་རེད། ད་ལེའུ་གཉིས་པ་རེད། ལེའུ་གཉིས་པ་གི་འདིའི་ནང་ད་ང་ཚོ་ཅིག་ག་རེ་ལབ་དགོས། རིག་གཞུང་གསར་རྙིང་གི་དགག་སྒྲུབ་རབ་དབྱེ་ཟེར་གྱི་འདི་མོ་ཡིན། འདི་བྲིས་བཞག་ཡོད་རེད། ད་འདི་ནང་ནས་ག་རེ་ལབ་དགོས། གཙོ་ཆེ་ཤོས་ང་ཚོ་བོད་ཀྱི་ལོ་རྒྱུས་སྒང་ནས་བལྟས་ཡོང་ན་རིག་གནས་གསར་བ་ནང་འདྲེན་བྱེད་ཡ་དེ་ང་ཚོ་སྲོལ་རྒྱུན་ཞིག་རེད། ང་ཚོ་སྤྱི་ཚོགས་ཀྱི་ཡར་རྒྱས་ཀྱི་དགོས་མཁོ་ལ་བརྟེན་ནས་རིག་གནས་གསར་བ་ནང་འདྲེན་བྱེད་བྱ་རྒྱུ་གི་འདི་གོམས་སྲོལ་ང་ཚོའི་ལོ་རྒྱུས་ཀྱི་ནང་ན་ཡོད་རེད། ཆ་བཞག་ན་ང་ཚོ་གི་གནའ་རབས་ཞང་ཞུང་གི་རིག་གཞུང་ལ་བརྟེན་ནས་བོད་བཙན་པོའི་རྒྱལ་རབས་ཚུགས་རེད། དེ་ནས་བོད་བཙན་པོའི་རྒྱལ་རབས་ཡར་རྒྱས་ཀྱི་དགོས་མཁོ་དེ་ལ་བརྟེན་ནས་རྒྱ་གར་ནས་ང་ཚོ་གི་ནང་ཆོས་བོད་ར་དྲངས་རེད། དེ་ནས་ཕྱོགས་མཐའ་གཞན་ནས་རིག་གཞུང་དྲངས་རེད། འདི་འདྲ་གི་དེ་སྲོལ་བཟང་ང་ཚོ་སྔ་མོ་ནས་ཡོད་རེད། དེ་ཡིན་ཙང་ཡིན་ན་ཡང་ད་དེ་གང་ནང་ནས་རིག་གཞུང་གསར་རྙིང་གི་དགག་སྒྲུབ་རབ་དབྱེ་འདི་གང་ལྟར་རིག་གནས་གསར་བའི་འདོད་པ། མྱི་འགའ་ཤས་ཅིག་གིས་ཕུགས་རྒྱང་རིང་པོ་མདུན་ལམ་མཐོང་། ད་ནི་ཕུགས་རྒྱང་རིང་པོ་མདུན་ལམ་ཡག་པོ་ཞིག་ཡོང་ཡ་ལ་རིག་གཞུང་གསར་བ་དགོས་ཀྱི་འདུག་ཟེར། དེ་གི་རིག་གཞུང་རིག་ལམ་གསར་བའི་འདོད་པ། རིག་གཞུང་གསར་བའི་འདོད་པ་དེ་ཤུགས་ཆེན་པོར་ཆགས་ནས་སྤྱི་ཚོགས་སྒང་ནས་ལས་འགུལ་རྒྱ་ཆེན་པོ་སྤེལ། རིག་གཞུང་གསར་བ་སྤེལ་ནང་འདྲེན་གྱི་ལས་ཀ་མང་པོ་བྱས་རེད། དེའི་སྒང་ནས་ང་ཚོ་གི་ལོ་ཙཱ་བ་མང་པོ་རབ་དང་རིམ་པ་དེ་གི་ཉམས་མྱོང་སྒང་ནས་ཧ་གོ་གི་ཡོད་རེད། ཨོ་ཡ། དེ་གཅིག་དེ་ནས་ད་རིག་གཞུང་གསར་བ་འགོག་རྒྱུ་གི་གནས་སྟངས་འདི་ར་ང་ཚོའི་ནང་ནས་ཆགས་བྱུང་ཤག་རིག་གཞུང་གསར་བ་འགོག་རྒྱུ་གི་འགོག་རྐྱེན་དེ་ག་བ་ག་བ་འདུག་དེའི་གནད་འགག་དེ་ག་རེ་རེད། འགོག་མཁན་དེའི་མྱི་གི་རིགས་དེ་གང་གང་གི་རིགས་ཁྱབ་ཁོངས་རེད། དེའི་སྐོར་དེ་ཅིག་དབྱེ་ཞིབ་ དེ་གི་རྒྱུ་རྐྱེན་དང་གང་མཁན་དེ་དང་བཅས་པ་དབྱེ་ཞིབ་དེ་ཚོ་བྱས་པ་རེད། དེ་ནས་ད་འདི་ལེའུ་གཉིས་པ་གི་དོན་ཚན་གསུམ་པ་གི་ནང་ན་རིག་གཞུང་གསར་རྙིང་ཟུང་འབྲེལ་གྱི་གསར་བ་འདམ་གསེས་ཁ་སྣོན་གྱི་རྒྱུ་རྐྱེན་ཟེར་གོ་ནོ་འདི་ད་ཀ་བོ་ཆེ་ལ་ནན་ཏན་གྱི་ཚུལ་དུ་དེ་ཚོ་རྗེས་འབྲེལ་ཅན་པོ་རྗེས་འབྲེལ་འདྲ་བོ་མ་སོང་ན་བྱས་པ་རེད། རྒྱུ་མཚན་ག་རེ་ལབ་ན། མི་རིགས་ཤིག་གི་ཡར་རྒྱས་འགྲོ་དགོས་ན། སྲོལ་རྒྱུན་གྱི་རྐང་རྒྱུན་འཛིན་གྱིས་གསར་བ་ཁ་སྣོན་གྱིས་དེ་ལས་འགྲོ་དགོས་རེད་མ་གཏོགས། རྙིང་བ་རྐྱང་རྐྱང་སྒང་ནས་བསྡད་བཞག་ན་སྤྱི་ཚོགས་ཀྱི་རྗེས་ཆོད་གི་མ་རེད། རྗེས་ལུས་ཐེབས་འགྲོ་གི་རེད། རྗེས་ལུས་ལབ་ཡ་དེ་རིག་གནས་རྙིང་བ་བསྐྱར་ཟློས་ཀྱིས་བསྡད་བཞག་ནས་དེའི་སྒང་ནས་ད་རྗེས་ལུས་ཐེབས་པ་རེད་མ་གཏོགས་གཞན་པ་སྒང་ནས་ང་ཚོ་རྗེས་ལུས་ལབ་ཡ་དེ་གི་ཚད་གཞི་ཅང་འཁུར་ཡོང་ཡ་མི་འདུག་ཨ། དེ་ཡིན་ཙང་ད་འདི་སྒང་ནས་འདི་ར་དབུ་མའི་ལམ་དེ་ད་ཏག་ཏག་ལབ་ན་ཚོ་ཚད་མ་གྲུབ་མཐའ་གི་ནང་ནས་དབུ་མ་གི་ལྟ་བ་དེ་རེད། རིག་གཞུང་གསར་རྙིང་ཟུང་འབྲེལ་གྱི་གསར་བ་འདམ་གསེས་ཀྱི་ཁ་སྣོན་གྱི་རྒྱུ་རྐྱེན་ཟེར་གོ། འདི་ལམ་ཀ་འདི་གཞུང་ལུགས་ཀྱི་སྒང་ནས་ནུབ་ཕྱོགས་པ་མཚོན་ན་རེད། ང་ཚོ་བོད་རང་གི་ལོ་རྒྱུས་ད་ལྟ་གི་གནས་སྟངས་ཕྱོགས་ཐམས་ཅད་པོ་མཚོན་ན་འདི་རིགས་ལམ་འདི་གལ་ཆེན་པོ་ཆགས་བསྡད་ཤག་བསམ་ནོ། ཨ་ནི་འདི་སྒང་དེ་ཅིག་འགྲེལ་བཤད་འདྲ་བོ་མ་སོང་ན་ཅི་བ་རེད། ད་འདི་ལེའུ་གསུམ་པ་རེད། ལེའུ་གསུམ་པ་རེད། ལེའུ་གསུམ་པ་གི་ནང་ནས་གཙོ་བོ་བོད་ཀྱི་རིག་གནས་ཤེས་བྱའི་ཁྱབ་ཚུལ་དང་དེ་འབྲེལ་གྱི་སྒྲིག་འཛུགས་ཟེར་རྒྱུ་འདིའི་སྒང་དེ་དམིགས་བཙུགས་པ་རེད། ད་འདི་འཛུགས་དགོས་པའི་རྒྱུ་མཚན་གཙོ་བོ་ག་རེ་ལབ་ན། རིག་གནས་དེ་སྤྱི་ཚོགས་དེ་རིག་གནས་ཀྱིས་ཟིན་ཡོད་རེད། སྤྱི་ཚོགས་རིག་གནས་མཚོན་གྱི་ཡོད་རེད། ཨ་ནི་རིག་གནས་ཀྱི་དེའི་ནང་དོན་དེ་ག་རེ་རེད། ཤེས་བྱ་རེད། རིག་གནས་ཀྱི་ནང་དོན་ཤེས་བྱ་རེད། ཨ་ནི་ཤེས་བྱ་ཐོན་སྐྱེད་དང་ཤེས་བྱ་ཕྱོགས་ག་བ་འགྲེམ་གི་འདུག་སུ་གིས་འགྲེམ་གི་འདུག་ཨ་ནི་འགྲེམ་བྱ་རྒྱུ་དེ་ལག་ལེན་སུ་གིས་བྱེད་གི་འདུག་ལག་ལེན་གྱི་ཁྱབ་ཚད་ག་རེ་ཅིག་འགྲོ་གི་འདུག་དེ་གི་སྤྱི་ཚོགས་ཀྱི་སྟོབས་ཤུགས་ཀྱི་ཁྱབ་ཆེ་ཆུང་ར་གནས་སྟངས་དེ་མཚོན་འགྲོ་གི་འདུག་བ་རེད། དེ་ཡིན་ཙང་དེ་གལ་ཆེན་པོ་ཆགས་པ་རེད། ད་དེ་ཡིན་ཙང་འདི་ནང་ནས་ལེའུ་གསུམ་པ་གི་ནང་ནས་གཅིག་དང་པོ་རིག་གནས་ཤེས་བྱ་ཐོན་སྐྱེད་བྱེད་ས་ཟེར་འདི་འདྲ་ནང་བྲིས་ཡོད། ད་འདི་རིག་གནས་ཤེས་བྱ་ཐོན་སྐྱེད་བྱེད་ས་ནི་ང་ཚོ་སྤྱི་ཚོགས་མཚོན་གྱི་ན་གཉིས་ཡོད་འདུག་བསམ་འདུག་གཅིག་ང་ཚོ་དགོན་པ་གི་ནང་ནས་དཔེ་ཁང་དང་བཅས་པའི་སྒང་ནས་ད་མཁས་པ་རིམ་བྱོན་གྱི་རང་དང་རང་རང་སོ་སོ་གི་ལུང་དང་རྟོགས་པའི་ཡོན་ཏན་མི་ཚེ་ལ་སྦྱར་ཏེ་ཉམས་ལེན་གྱིས་ཨ་ནི་དེའི་སྒང་དེ་ནས་ཡར་རྒྱས་བཏང་ནས་ཨ་ནི་དཔེ་ཁང་ཅིག་ཏུ་བརྩམས། དེ་ནས་བརྩམས་བྱ་རྒྱུ་དེ་ཐུན་མོང་གི་ཚད་ལྡན་དུ་གྱུར་ཚར་ན། ཨ་ནི་དེ་ཡང་དཔར་ཤིང་གིས་དཔར་སྐྲུན་བྱས། དེ་ནས་དཔར་ཤིང་དེ་ལ་དེ་ནས་དེབ་དེ་ད་ས་ཆ་སོ་སོར་བཀྲམ་ཐུབ་ཡ། དེབ་དེ་བཀྲམ་པ་དེ་ཤེས་བྱ་འགྲེམ་མཁན་རེད། ཨ་ནི་ཤེས་བྱ་འགྲེམ་མཁན་དང་ཤེས་བྱ་དེ་ལེན་མཁན། ཨ་ནི་ཤེས་བྱ་བླངས་བྱ་ནི་རྗེས་ནས་ཡུལ་ཕྱོགས་སོ་སོ་ནས་ལག་ལེན་བྱེད་མཁན་གྱི་ཚད་ལས་ད་ང་ཚོ་སྤྱི་ཚོགས་ཀྱི་སྟོབས་ཤུགས་རང་ནུས་ངར་དུ་མཚོན་ཐུབ་ཀྱི་ཡོད་རེད། དེ་གཅིག་དེ་ནས་ད་ང་ཚོ་དེ་རིག་གནས་ཤེས་བྱའི་འགྲེམ་མཁན། རིག་གནས་ཤེས་བྱ་ཐོན་སྐྱེད་བྱེད་ས་དགོན་པ། གཅིག་དགོན་པ་རེད། གཅིག་གྲོང་གསེབ་རེད། དེ་ནས་རིག་གནས་ཤེས་བྱ་འགྲེམ་མཁན་དེ་ཡང་ངག་རྒྱུན། འདིའི་ནང་ནས་ཡང་ངག་རྒྱུན་ཤེས་བྱ་འགྲེམ་མཁན་དང་ཡིག་ཐོག་ཤེས་བྱ་འགྲེམ་མཁན་དེ་རིགས་གཉིས་བཀར་བཞག་ཡོད། འདི་ང་ཚོས་སྔ་མ་འདིའི་ནང་ནས་དོ་སྣང་འདྲ་བོ་ཅང་བྱས་མེད་ས་རེད། སོ་སོ་གི་ཤེས་བྱ་ཕྱོགས་ག་ཚད་འགྲེམ་ཐུབ་ཡོད་དེ་གི་སྤྱི་ཚོགས་ཀྱི་ཁྱབ་ཚད་མཚོན་གྱི་ཡོད་རེད། དེ་ཡིན་ཙང་ང་ཚོས་དེ་ངག་རྒྱུན་ཤེས་བྱ་འགྲེམ་མཁན་དང་ཡིག་ཐོག་ཤེས་བྱ་འགྲེམ་མཁན་དེ་བོ་འགྲེམ་མཁན་གཉིས་ཀྱི་སྒང་ནས་འགྲེལ་བཤད་བྱས་ཡོད་རེད། ད་ལེའུ་གསུམ་པ་གི་ནང་གི་དོན་ཚན་གསུམ་པ་དེ་འདི་རེད། རིག་གནས་ཤེས་བྱ་འབྱོར་རྗེས་ཀྱི་སྤྱི་ཚོགས་སྐྱོན་འདྲི་ཟེར། འདི་བྲིས་ཡོད་རེད། ད་འདི་ནང་གི་སྤྱི་ཚོགས་གང་ཞིག་དེ་ལ་ཤེས་བྱ་ག་འདྲ་ཞིག་བཀྲམ་ཡོད་པ་དང་ཤེས་བྱ་ག་ཚད་ཞིག་ལག་ལེན་བྱས་ཡོད་པ་དེ་གི་སྒང་ནས་སྤྱི་ཚོགས་ཀྱི་གནས་སྟངས་དེ་མཚོན་ཐུབ་ཀྱི་ཡོད་རེད། སྤྱི་ཚོགས་ཀྱི་ངོ་བོ་དང་གནས་སྟངས་མཚོན་ཐུབ་ཀྱི་ཡོད་རེད། དེའི་སྒོ་ནས་དེ་གི་སྐྱོན་འདྲི་ཟེར་ཡ་དེ་ད་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དེ་ལ་ཕྱོགས་ག་བ་ཞིག་སླེབས་དེ་ན་འདིའི་སྒང་ནས་གསལ་བོ་མཐོང་ཐུབ་ཀྱི་འདུག་ང་ཚོ་སྤྱི་ཚོགས་ཀྱི་ངོ་བོ་དེ་འགྲེལ་བཤད་རྒྱག་ལ་འདི་སྒང་དེ་ནས་ད་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད། གཞུང་ལུགས་སྒང་ནས་གསལ་བོ་ཡོང་ཐུབ་ཀྱི་ཡོད་རེད། འདི་ངས་མི་སྲིད་གལ་ཆེན་པོ་མཐོང་ནས་ད་འདི་བྲིས་བཞག་ཡིན། ད་ནི་འདི་གི་ལེའུ་བཞི་བ་རེད། སྤྱི་ཚོགས་རིག་པའི་མཐོང་ལམ་དུ་སྣང་བའི་བོད་ཀྱི་སྤྱི་ཚོགས་ཟེར་ནས། ད་འདི་སྒང་དེ་ཅིག་འདི་ཚན་པ་གསུམ་ལྔ་སྒང་ན་འགྲེལ་བཤད་བྱས་ཡོད། ད་བོད་ཀྱི་སྤྱི་ཚོགས། སྤྱི་ཚོགས་རིག་པའི་མཐོང་ལམ་དུ་སྣང་བའི་བོད་ཀྱི་སྤྱི་ཚོགས་ཟེར་བ་འདི། ད་ངས་མཚོན་གྱི་ན། འདི་དོན་ཚན་ར་མ་སོང་ན་བོད་ཀྱི་སྤྱི་ཚོགས་ཀྱི་ལམ་ལུགས། བོད་ཀྱི་སྤྱི་ཚོགས་ཀྱི་སྒྲིག་གཞི། བོད་སྤྱི་ཚོགས་ཀྱི་སྒྲིག་འཛུགས་དང་རྩ་འཛུགས། འདི་གི་བུད་མེད་ཀྱི་སྤྱི་ཚོགས་བབ་འགན། སྤྱི་ཚོགས་ཀྱི་འབྲེལ་ལམ་ཟེར་ནས་ཚན་པ་འདི་མོ་གང་ག་ནང་ནས་འགྲེལ་བཤད་བྱས་ཡོད། ད་ཚན་པ་དང་པོའི་ནང་ནས་བོད་སྤྱི་ཚོགས་ཀྱི་གཞི་རྩ་དང་སྤྱི་ཚོགས་ཀྱི་རིང་ལུགས་ཟེར། འདི་སྒང་ནས་ད་བོད་སྤྱི་ཚོགས་ཀྱི་ལམ་ལུགས་ཟེར་ཡ་འདི། བཤད་བྱ་གལ་ཆེན་པོ་ཞིག་རེད་དེ། ཡིན་ན་ཡང་ད་ལྟ་བར་དུ་ང་ཚོ་བོད་ཀྱི་ད་རིག་གཞུང་གསར་རྙིང་གཉིས་ཀྱི་མཁས་པ་སུ་དང་སུ་ཡིན་ན་འདིའི་སྐོར་ལ་ཞིབ་འཇུག་བྱས་མི་འདུག་ཡིན་པ་ཡིན་ན་འདི་གལ་ཆེན་པོ་ཞིག་རེད། ང་ཚོའི་ད་ལྟ་གི་གཞུང་ཡིན་ན་འདྲ། ང་ཚོ་གི་སྤྱི་ཚོགས་ཀྱི་ལམ་ལུགས་དེ་ག་རེ་ཡིན་པ། དེ་མགོ་གསལ་བོ་དང་ཚིག་མི་འདུག་ཨ། ད་འདི་གསལ་བོ་བྱེད་དགོས་ཡ་དེ་མི་སྲིད་གལ་ཆེན་པོ་རེད་བསམ་ནས་དེ། བོད་སྤྱི་ཚོགས་ཀྱི་ལམ་ལུགས་ཟེར་ཡ་འདིའི་ནང་བྲིས་ཡོད། འདིའི་སྤྱི་ཚོགས་ཀྱི་ལམ་ལུགས་འདིའི་ནང་ན་ཚན་པ་གསུམ་ཡོད། བོད་སྤྱི་ཚོགས་ཀྱི་གཞི་རྩ་དང་སྤྱི་ཚོགས་རིང་ལུགས། བོད་སྤྱི་ཚོགས་ཀྱི་གཞི་རྩ་དང་མ་རྩ་རིང་ལུགས། བོད་སྤྱི་ཚོགས་ཀྱི་གཞི་རྩ་དང་སྤྱི་ཚོགས་རིང་ལུགས། བོད་སྤྱི་ཚོགས་ཀྱི་གཞི་རྩ་དང་མ་རྩ་རིང་ལུགས་ཟེར་ནས། གཞི་གི་ཐུན་མོང་ཡིད་ཆེས་དང་དཔལ་འབྱོར་གནས་སྟངས་ཟེར་ནས་འདི་མོ་ཚིག་གི་གསུམ་གྱི་སྒང་ན་བྲིས་ཡོད། ད་འདི་འབྲི་དགོས་མཐའ་མ་འདི་གཞི་གི་ཐུན་མོང་ཡིད་ཆེས་དང་དཔལ་འབྱོར་གནས་སྟངས་ཟེར་གོ་ནོ་འདི་ཡིན་གཅིག་མིན་གཅིག་གལ་ཆེན་པོ་མཐོང་དགོས་ཀྱི་ཡོད་རེད། ག་རེ་ལབ་ན། སུ་དང་སུ་ཡིན་ན་ཅིག་ཉིན་རེ་གི་ཅིག་སྤྱོད་ལམ་བཞི་གི་སྒང་ནས་འགྲོ་དགོས་ཡོད་རེད། སྤྱོད་ལམ་བཞི་གི་དེའི་ཆ་རྐྱེན་མེད་དུ་མི་རུང་བ་བདག་རྐྱེན་ལྟ་བུ་དཔལ་འབྱོར་གྱི་ཆ་རྐྱེན་རྨང་གཞི་རེད། དཔལ་འབྱོར་གྱི་ཆ་རྐྱེན་དང་རྨང་གཞི་མེད་པ་ཡིན་ན། ད་དེའི་སྒང་ནས་སྤྱི་ཚོགས་གཞན་དང་གཞན་དག་གི་ལས་ཀ་དེ་གཏོང་བྱེད་རེད། གཏོང་བྱེད་རེད། དེ་ཡིན་ཙང་ང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་དཔལ་འབྱོར་གྱི་གནས་སྟངས་ལ་ཐུན་མོང་གི་ཡིད་ཆེས་འདི་ལ་བརྟེན་ནས་སྤྱི་ཚོགས་ཀྱི་དེ་དབྱིབས་གཞི་འདྲ་མ་སོང་ན་གསལ་བོ་ཚོ་མཐོང་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་ད་འདིའི་ནང་ནས་ང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་གཞི་རྩ་དེ་ག་རེ་རེད། ང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་གཞི་རྩ་དང་སྤྱི་ཚོགས་རིང་ལུགས་ཀྱི་བར་ན་གཞི་མཐུན་ག་ཚད་འདུག་རྒྱབ་འགལ་ག་ཚད་འདུག་རྒྱབ་འགལ་གྱི་ཆ་ཕྱོགས་ག་བ་ན་ཡོང་གི་འདུག་ཡང་ན་བོད་སྤྱི་ཚོགས་ཀྱི་གཞི་རྩ་དང་མ་རྩ་རིང་ལུགས་དེ། བོད་ཀྱི་སྤྱི་ཚོགས་ཀྱི་ལམ་ལུགས་དེ་མ་རྩ་རིང་ལུགས་དེ་ལག་ལེན་བྱེད་ཡ། ལག་ལེན་བྱས་ན་ལམ་ལྷོང་ཡོང་ཡ་ཞིག་རེད་བས་མ་རེད། འདི་གཅིག་དེ་ནས་ཐུན་མོང་གི་ཡིད་ཆེས་ར་དཔལ་འབྱོར་གྱི་གནས་སྟངས་འདི་ད་ངས་གོང་ནས་ཤེས་བྱ་རྒྱུ་དེ་བཞིན་འདི་ཆ་ཚང་བསམ་བློ་ཞིབ་པོ་གཏོང་དགོས་རེད། ངས་ཞིབ་འཇུག་ཉམས་ཞིབ་བྱས་ཡོང་དུས་སྐབས་དེ་ལ་འདི་ན་འདི་བསམ་སོང་། དང་པོ་ང་ཚོ་བོད་ཡིག་གི་ནང་ན་ར་མི་འདུག་རྒྱ་ཡིག་དབྱིན་ཇིའི་སྒང་ན་ར་མི་འདུག་འདི་རྒྱ་ཡིག་སྒང་ནས་ཐེ་ཝན་གྱི་ཉམས་ཞིབ་པ་ཞིག་གིས་ཐེ་ལན་ལ་འགྲོ་ནས་ཐེ་ལན་དང་པོ་དེའི་གནས་སྟངས་དེ་ལ་ཁྲིད་དུས་སྐབས་དེ་སྤྱི་ཚོགས་ཀྱི་ལམ་ལུགས་དེ་ཕྱོགས་གང་བ་འགྲོ་ནས་ན། ཐེ་ལན་གྱི་དེའི་གྲྭ་བ་ར་ཐེ་ལན་གྱི་དེའི་གཞུང་ར་ཐེ་ལན་གྱི་མང་ཚོགས་གསུམ་ཆ་མཉམ་རུབ་ཀྱིས་བསྡད་ནས་ལམ་ཀ་གསར་བ་ཞིག་རྙེད་བསྡད་བཞག་འདུག་ཨ། དེ་ང་ཚོ་དེ་གི་འགྲོ་སྟངས་དེ་ང་ཚོ་བོད་ར་ཅིག་འབྱོར་གི་ཡོད་ན་མེད་ན་དེ་ད་ལྟ་བར་དུ་ཅིག་ཞིབ་འཇུག་ཞིབ་ཕྲ་བྱེད་འོས་རྒྱུ་མཐོང་མ་སོང་། དེ་ཡིན་ན་འདི་གང་བསམ་བློ་གཏོང་ཡ་འདུག་བསམ་གི་འདུག་དེ་ནས་ད་ལེའུ་གསུམ་པ་གི་དོན་ཚན་གཉིས་པ་རེད། སྤྱི་ཚོགས་ཀྱི་སྒྲིག་གཞི་རེད། ད་འདི་བོད་ཀྱི་ཕྲ་བའི་སྤྱི་ཚོགས་སྒྲིག་གཞི་དང་བོད་ཀྱི་རགས་པའི་སྤྱི་ཚོགས་སྒྲིག་གཞི་ཟེར་ནས་རིགས་འདི་མོ་ཚོ་གཉིས། ད་འདི་གི་དབྱིན་ཇི་ར་མ་སོང་ན་ཧྥུ་རི་མ་ཝར་ཁི་བྱས་བཞག་ཡོད། འདི་བྱེད་དགོས་རྒྱུ་མཚན་ཆི་ཟིག་ཟེར་ན། ཕྲ་རགས་གཉིས་ཀྱི་འབྲེལ་ལམ་དང་ཕྲ་རགས་གཉིས་ཀྱི་ཁྱད་པར་གྱི་སྒང་ནས་ད་ང་ཚོ་གི་ཅིག་སྟོད་དབུས་གཙང་དང་སྟོད་སྨད་གཉིས་ཀ་བོད་ཀྱི་ས་ཁུལ་ཁག་བོད་ཀྱི་སྤྱི་ཚོགས་ཀྱི་དེ་གནས་བབ་དེ་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་ཡ་འདྲ་མོ་འདི་མོ་ཞིག་མཐོང་སོང་། འདི་གི་གཞུང་ལུགས་དང་རིགས་ལམ་དེ་ང་ཚོ་འདི་གོང་གི་དབྱིན་ཇི་གི་དེབ་ཀྱི་འོ་ཇོ་དེའི་སྒང་དེ་ནས་བྱུང་བ་རེད། དེ་ངས་འདི་ནང་བོད་ཡིག་སྒང་ནས་ཐོག་དང་པོ་འདི་ནས་བོད་ཀྱི་ཕྲ་བའི་སྤྱི་ཚོགས་སྒྲིག་གཞི་དང་བོད་ཀྱི་རགས་པའི་སྤྱི་ཚོགས་སྒྲིག་གཞི་ཟེར་ནས་འདི་བཏོན་ཡོད་རེད། ད་འདི་ཕྲ་བའི་སྤྱི་ཚོགས་སྒྲིག་གཞི་དེ་གྲོང་གསེབ་དང་ས་གནས་ནས་འོ་ཇོ་གི་དགོན་པ་གི་འབྲེལ་ལམ་དེ་གི་སྒང་ནས་བྱུང་བཞག་འདུག་རགས་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་མདོ་དབུས་ཁམས་གསུམ་ཁྱབ་པའི་དབུས་གཙང་ལ་འོ་ཇོ་གི་མ་དགོན་དག་དང་མདོ་སྟོད་སྨད་གཉིས་ཆ་ན་ཡོད་རྒྱུ་གི་བུ་དགོན་ཐམས་ཅད་པོ་གི་འབྲེལ་ལམ་དེ་རགས་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་གྲུབ་ཡག་གི་རྒྱུ་རྐྱེན་གཙོ་བོར་ཆགས་བཞག་འདུག་ད་དེའི་ནང་ནས་ངས་དེ་རིང་སྒྲོམ་གཞི་ཀུན་ཏུ་འདི་འདྲ་ཞིག་བྱ། ངས་ཁྲིད་བཤད་ཀྱི་སྐབས་ནས་མར་ཞིབ་ཕྲ་བྱེད་ཀྱི་ཡིན། ད་འདི་ལེའུ་བཞི་བ་གི་འདི་དོན་ཚན་གསུམ་པ་གི་ནང་ན་བོད་ཀྱི་སྤྱི་ཚོགས་ཀྱི་སྒྲིག་འཛུགས་དང་རྩ་འཛུགས་ཟེར་ཡ་འདི་རེད། ད་སྤྱི་ཚོགས་ཀྱི་སྒྲིག་འཛུགས་ཟེར་ཡ་འདི་ང་ཚོ་ད་ལྟ་བར་དུ་བལྟས་ཡོང་བ་ན། བོད་རང་གི་བཙུགས་བྱ་རྒྱུ། བོད་རང་གི་གཉེར་བྱ་རྒྱུ། ད་ལྟ་བར་དུ་སྤྱི་ཚོགས་ནང་ན་ནུས་པ་ཐོན་གི་ཡོད་རྒྱུ། དགོན་པ་རེད། འདི་ངས་འདི་སྤྱི་ཚོགས་རིག་པའི་སྒང་ནས་ཁོ་ག་སྒྲིག་འཛུགས་གལ་ཆེན་ཞིག་མཐོང་གི་ཡོད། ག་རེ་ལབ་ན། ནུས་པ་སྣ་འཛོམས་ཀྱི་སྒྲིག་འཛུགས་ཟེར་ནས་ངས་དེ་མྱིང་བཏགས་བྱ་ཡོད། དེ་ཡན་ཆད་ཀྱི་དགོན་པའི་ཁྲིད་ལོག་དུ་བ་ནས་ཡང་ང་ཚོ་བླ་མ་དང་མཁན་པོ་ཁོ་རང་ཚོ་གི་ནང་ཆེན་ཕོ་བྲང་དེ་ཚོ་ཡང་སྒྲིག་འཛུགས་ཆུང་ཆུང་ཞིག་ལ་གོ་གི་ཡོད། དེ་གཅིག་དེ་ནས་གྲོང་གསེབ་ལ་མཚོན་རྒྱུ། ང་ཚོ་གྲོང་བའི་སྤྱི་ཚོགས་ནང་ནས་ཁྱིམ་ཚང་དང་གྲོང་གསེབ་འདི་གྲོང་གསེབ་རེ་རེ་ཁོ་ག་སྒྲིག་འཛུགས། སྤྱི་ཚོགས་ཀྱི་སྒྲིག་འཛུགས་རེ་རེ་ཡང་གོ་གི་ཡོད། འདི་འདྲ་ཞིག་ཡིན་ད། ཨ་ནི་འདིའི་ནང་ནས་ད་ཅིག་ལེའུ་བཞི་བ་གི་ནང་ནས་དོན་ཚན་བཞི་བ་དེ་བུད་མེད་ཀྱི་སྤྱི་ཚོགས་བབ་འགན་འདི་རེད། འདི་མོ་ཟེར་ཟུར་དུ་བཏོན་བཞག་རྒྱུ་མཚན་ག་རེ་ཟེར་ན། ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་སྒང་ནས། ལོ་རྒྱུས་ཀྱི་རྒྱུ་རྐྱེན་རྣམ་པ་སྣ་ཚོགས་ཀྱི་སྒང་ནས་ང་ཚོ་བུད་མེད་ཀྱིས་ང་ཚོ་གི་མི་རིགས་མི་རིགས་འདི་གི་མི་གྲངས་ཀྱི་ཕྱེད་ཀ་ཟིན་ཡོད་རེད། ཨ་ནི་ང་ཚོ་སྤྱི་ཚོགས་ཀྱི་སྒང་ནས་སྤྱི་ཚོགས་ཀྱི་གནད་དོན་དང་ཆབ་སྲིད་དང་ཕྱོགས་གང་ཐད་ནས་སྤྱི་ཚོགས་ཀྱི་བདེ་དོན་སྤྱི་དོན་ཆ་ཚང་གཏན་འཁེལ་བྱེད་དུས་སྐབས་དེ་ལ། མི་གྲངས་ཀྱི་ཕྱེད་ཀ་འདི་འདི་ནང་མི་གྲངས་ཕྱེད་ཀ་གི་དེ་ག་བློ་གྲོས་དང་རྣམ་དཔྱོད་འདི་ནང་ཐེབས་མེད་ཙང་། ང་ཚོ་བོད་མི་རིགས་འདི་གི་ནང་ལ་གྱོང་གུད་མང་པོ་ཐེབས་ཡ་གི་རྒྱུ་རྐྱེན་འདི་གཅིག་ཡིན་རྒྱུ་རེད་བསམ་སོང་། དེ་ཡིན་ཙང་ད་ད་རེས་འདི་ནང་ནས་ངས་སྤྱི་ཚོགས་རིག་པའི་སྒང་ནས་བུད་མེད་ཀྱི་སྤྱི་ཚོགས་ཀྱི་བུད་མེད་འདི་བརྗོད་བྱ་གལ་ཆེན་པོ་ཞིག་བརྩིས་ནས་འདི་ནང་བྲིས་བཞག་ཡོད། སྤྱི་ཚོགས་བབ་འགན་ཟེར་ཡ་འདི། བབ་འགན་ཟེར་རྒྱུ་འདི་ངས་ཅིག་གསར་གཏོད་བྱེད་རྒྱུ་གི་བརྡ་ཆད་ཞིག་ཡིན། ཨིན་ཇི་གི་རོ་ཟེར་ག་བཟོ་རྒྱ་སྐད་གི་དེ་ཅོ་སི་ཟེར་གོ་ནི་རེད། ད་ངས་འདི་ནང་བབ་འགན་ཟེར་དང་། སྐབས་སུ་བབ་པའི་ལས་འགན་ཟེར་རྒྱུ། དེ་གི་བསྡུས་ཚིག་ཡིན། དེ་གི་བསྡུས་ཚིག་ཡིན། དེ་ཅི་ཡོད། ད་ཡིན་ན་བབ་དེའི་ནང་ད་བུད་མེད་ཀྱི་བབ་འགན་ཞིབ་འཇུག་བུད་མེད་ཀྱི་བབ་འགན་བྱེད་ཐབས། བུད་མེད་དང་འབྲེལ་བའི་སྤྱི་ཚོགས་བབ་འགན། སྤྱི་ཚོགས་ཀྱི་རྩ་འཛུགས་ཟེར་རྒྱུ། ད་འདི་མོ་གི་ཚན་པ་བཞིའི་སྒང་ནས་བུད་མེད་ཀྱི་དེ་སྤྱི་ཚོགས་བབ་འགན་གྱི་ཚན་པ་འདི་བྲིས་ཡོད། དེ་ནས་ལྔ་བ། ལེའུ་བཞི་བ་གི་ནང་ནས་དོན་ཚན་ལྔ་བ་འདི་སྤྱི་ཚོགས་ཀྱི་འབྲེལ་ལམ་ཟེར་རྒྱུ་འདི་ཡིན། སྤྱི་ཚོགས་ཀྱི་འབྲེལ་ལམ་འདི་ཡང་ཅིག་ག་རེ་ལབ་དགོས། བོད་ཀྱི་སྤྱི་ཚོགས་ཀྱི་འབྲེལ་ལམ་ལབ་ན་ག་རེ་རེད། འབྲེལ་ལམ་དེ་ཡུན་ནས་ཡུན་དུ་སྐྱོང་བྱེད་ཀྱི་རྒྱུ་རྐྱེན། རྒྱུ་དང་རྐྱེན་གྱི་ཕྱོགས་ག་བ་རེད། རག་ལས་བྱ་འདུག་སྤྱི་ཚོགས་ཀྱི་ནང་ལོགས་ནས་སུ་དང་སུ། ཚོགས་པ་དང་ཚོགས་པ། སུ་དང་སུ་གི་དེ་གི་སྤྱི་ཚོགས་ཀྱི་འབྲེལ་ལམ་གལ་ཆེ་ཆུང་རབ་དང་རིམ་པ་ག་བ་སྐྱོང་གི་འདུག་ག་ཚད་སྐྱོང་གི་འདུག་ཨ་ནི་མི་རབས་ནས་མི་རབས་མར་བརྗེ་སྤོར་བྱེད་ཡོང་དུས་སྐབས་དེ་ལ་སྤྱི་ཚོགས་ཀྱི་འབྲེལ་ལམ་དེ་ག་འདྲ་ཞིག་རྒྱུན་སྐྱོང་གི་ཡོང་གི་འདུག་རྒྱུན་སྐྱོང་བྱེད་ཀྱི་རྩ་འཛུགས་དང་སྒྲིག་འཛུགས་ག་རེ་རེད། འདིའི་སྐོར་ར་དེ་འགྲེལ་བཤད་བྱས་ཡོད་རེད། འགྲེལ་བཤད་བྱས་ཡོད་རེད། ད་དེ་གཙོ་བོ་འདི་ད་ང་ཚོ་བོད་ཀྱི་སྤྱི་ཚོགས་གཞུང་ལུགས་འདི་གི་བོད་ཀྱི་སྤྱི་ཚོགས་ཐད་ཀར་དུ་བསྒྱུར་ཏེ་ད་བྲིས་བྱ་རྒྱུ་ཅིག་ཡིན་ཙང་། འདི་སྒང་ལ་བོད་ཀྱི་སྤྱི་ཚོགས་འབྲེལ་ལམ་འདི་འདི་འདྲ་ཞིག་ཡིན་ས་ར་བསམ་གྱི་འདི་འདྲ་ཞིག་བྱུང་ཡོད་རེད་བསམ་སོང་། ད་ནི་འདི་ནི་ད་ལེའུ་ལྔ་བ་རེད། ད་འདིའི་གྲུབ་ཆ་རྣམ་བཞིའི་སྒང་ནས་སྤྱི་ཚོགས་ཀྱི་ཁོག་རྟོགས་ཚུལ་ཟེར་ནས་འདི་མོ་ཟིག་བྲིས་ཡོད། ད་འདི་ཡང་སྤྱི་ཚོགས་རིག་པ་སྨྲ་བ་དེ་ཁོ་ཝེན་ཟེར་གོ་ན་བྱང་ཨ་རི་གི་རེད། འདི་གི་ཁོ་གི་སྤྱི་ཚོགས་ཀྱི་ནང་ནས་ཁོ་གི་ལྟ་སྟངས་སྤྱི་ཚོགས་ཀྱི་ལྟ་ར་ཅིག་བྲིས་བཞག་རྒྱུ་འདི་ཁོ་གི་འདི་འདུག་གི་འདུག་ཨ། སྤྱི་ཚོགས་ཀྱི་གྲུབ་ཆ་རྣམ་བཞི་ལབ་ཡ་འདི་འདྲ་ཞིག་འདུག་སྤྱི་ཚོགས་ཀྱི་གྲུབ་ཆ་རྣམ་བཞི་དེ་ཁོར་ཡུག་ཟེར། མི་འབོར་ཟེར། སྐད་རིགས་ཟེར། རིག་གནས་ཟེར། འདི་མོ་ཟིག་གི་བཞི་བཀར་བཞག་འདུག་ཁོ་གི། ཨ་ནི་ཁོར་ཡུག་དེ་ངས་འདི་ནང་ན་རང་བྱུང་གི་ཁོར་ཡུག་བོད་མཐོ་སྒང་རང་བྱུང་གི་ཁོར་ཡུག་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་བརྒྱུད་རིམ་དང་། བོད་མཐོ་སྒང་དང་བོད་མཐོ་སྒང་གི་སྒང་ནས་འཚོ་བ་དང་ཐོན་སྐྱེད་སྤེལ་ཏེ། རོང་འབྲོག་གི་འཚོ་བ་རབ་དང་རིམ་པ་ལོ་རྒྱུས་ཡུན་རིང་བོ་བྱས་ཏེ་བྱུང་བའི་བོད་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ལྡན་པའི་རྩོལ་བྱུང་གི་ཁོར་ཡུག་འདི་བཅས། ཨ་ནི་འདི་ནི་མི་འབོར། མི་འབོར་འདི་ཧོན་ཏེ་གལ་ཆེན་པོ་རེད། སྤྱི་ཚོགས་ཀྱི་སྟོབས་ཤུགས་རྒྱ་ཆེ་ཆུང་། སྤྱི་ཚོགས་ཀྱི་རྒྱ་ཆེ་ཆུང་དེ་མི་འབོར་གྱིས་མཚོན་གྱི་ཡོད་རེད། ངས་ད་ཅི་ན། དེ་ཡིན་ཙང་མི་འབོར་གྱི་དར་རྒུད་འདི་དག་འདི་ཞིབ་འཇུག་བྱས་ན་ར། ང་ཚོ་བོད་རིག་པ། བོད་ཀྱི་དེའི་མི་འབོར་རིག་པ་ཟེར་དེ་འདྲ་ཞིག་ཡོང་ན། གཞོན་སྐྱེས་ཚོའི་ནང་འདི་འདྲ་ཞིག་ཞིབ་འཇུག་བྱེད་ཐུབ་ཡ་ན་མི་སྲིད་ཡག་པོ་རེད་བསམ་སོང་། ལྷག་པར་དུ་གོང་གི་ཁོར་ཡུག་རྩོལ་བྱུང་གི་ཁོར་ཡུག་ར་རང་བྱུང་ཁོར་ཡུག་འདིའི་བར་རུ་འདི་ནས་ང་ཚོ་བོད་ཀྱི་དགོན་པ་ཁང་བ་ཁ་ལ་འདི་ཆ་ཚང་ཉིད་རང་གི་རྩོལ་བྱུང་གི་ཁོར་ཡུག་དེ་རང་བྱུང་གི་ཁོར་ཡུག་ལ་བརྟེན་བྱས། དེའི་སྒང་དེ་ནས་ད་བྱུང་རྒྱུ་གི་འགྲོ་ལུགས་འགྲོ་སྟངས། རིག་གནས་ཀྱི་ཁྱད་ཆོས་ཤིག་རེད། ཨ་ནི་སྐད་རིགས་རེད། ཨ་ཡ་དེ་སྐད་རིགས་དེ་གི་མི་འབོར། བོད་མཐོ་སྒང་ལ་གནས་ཡོད་རྒྱུ་གི་མི་འབོར་འདི་ཕན་ཚུན་ནང་ལོགས་ལ་བརྡ་འཕྲོད་ཡ་དང་རིག་གནས་ཤེས་བྱ་བརྗེ་རེས་བྱེད་ཡ། ཨ་ནི་བོད་མཐོ་སྒང་གི་འབྲེལ་བ་ལས་བྱུང་བའི་ཁུ་གི་ཤེས་བྱ་དང་ཉམས་མྱོང་ཆ་ཚང་མི་རིགས་ནང་ཁུལ་ལ་འབྲེལ་འདྲིས་བྱེད་ཡ་གི་ལག་ཆ་མེད་དུ་མི་རུང་བ་གལ་ཆེན་ཞིག་རེད། ད་སྐད་རིགས་ཁོ་ལ་ལ་གི་སྐད་རིགས་འདི་ཅིག་ལག་ཆ་ཙམ་དུ་གོ་གི་ཡོད་རེད། མ་རེད། ཁོ་རིག་གནས་ཁོ་རང་རེད། རིག་གནས་དང་སྐད་ཡིག་གཉིས་ཀྱི་བར་དབྱེ་བ་འབྱེད་ཡ་མེད་པ་ཨེ་འདྲ་ཞིག་རེད། སྐད་རིགས་ཡིན་ན་རིག་གནས་རེད། རིག་གནས་ཡིན་ན་སྐད་ཡིག་རེད། སྐད་རིགས་རེད། དེ་སྐད་ཡིག་འདི་མེད་སོང་མེད་པ་ཆགས་ཡིན་ན་རིག་གནས་ཁོ་རང་གནས་སྲིད་ཀྱི་གཞི་མེད་པ་འདྲ་པོ་ཆགས་འགྲོ་རེད། དེ་འདྲ་ཞིག་རེད། དེ་ནས་རིག་གནས་རེད། ད་རིག་གནས་རེད། སྐད་ཡིག་འདི་ཆོས་གཞི་ཆགས་གི་བར་ནས་ད་ཕན་ཚུན་རྟེན་ཅིང་འབྲེལ་བ། ཕན་ཚུན་རྟེན་ཅིང་འབྲེལ་བར་འབྱུང་བའི་འདི་མོ་གི་འབྲེལ་ལམ་འཛིན་སྟངས་འདིའི་སྐོར་དུ་ཏོག་ཙམ་ལེའུ་བཞི་པ་སྒང་ནས་འདི་ཅིག་བཤད་ཡོད། འདི་ཞིབ་ཕྲ་ཅིག་བཤད་ཡོད་དེ། ད་འདི་གི་ལེའུ་དྲུག་པ་རེད། ལེའུ་དྲུག་པ་འདི་བོད་སྤྱི་ཚོགས་ཀྱི་འགྲོ་རིམ་འདོམས་བྱེད་དེ་རེད། འདིའི་ནང་ནས་ཚན་པ་གཉིས་བཀར་ཡོད། གཅིག་དེ་བོད་ཀྱི་སྤྱི་ཚོགས་བྱ་སྤྱོད་འདོམས་བྱེད་ཀྱི་ཁུངས་བཅོལ་ས་དང་ཚད་གཞི། གཉིས་པ་བྱ་སྤྱོད་འདོམས་བྱེད་ཀྱི་རིགས་དེ་རེད། འདི་མོ་ཟིག་གི་སྤྱི་ཚོགས་དེ་ན་ཁོ་བ་ཅིག་རིག་གནས་ཀྱི་སྒང་ནས་བྱེད་ཆོག་ཡ་དང་མི་ཆོག་རྒྱུ། ཨ་ནི་དེ་གི་ཚད་གཞི་དང་དེ་གི་ཡོང་ཁུངས་ག་རེ་ཡིན་པ། དེ་གི་ཚད་གཞི་དེ་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་དུས་ལ་ལག་ལེན་གྱི་སྒང་ནས་རིམ་གྱིས་ཡར་རྒྱས་ཚད་ག་ཚོད་ཕྱིན་པ། འདིའི་སྐོར་དུ་ངས་ཅིག་དང་པོ་བཙན་པོའི་སྐབས་ནས་ག་རེ་བྱས་བཞག་འདུག་སིལ་བུའི་སྐབས་ནས་ག་རེ་བྱས་བཞག་འདུག་དེ་ནས་ཕག་གྲུ་བའི་སྐབས་ག་རེ་བྱས་བཞག་འདུག་དགའ་ལྡན་ཕོ་བྲང་གི་སྐབས་ག་རེ་བྱས་བཞག་འདུག་འདིའི་སྐོར་ལ་ཅིག་རིགས་འདྲ་མ་སོང་ན་དེ་ཅིག་བཀར། དེ་ནས་ལྷག་པར་དུ་འདིའི་ནང་ནས་ང་ཚོ་དོ་སྣང་བྱེད་དགོས་ཡ་ཟིག་ང་ཚོ་སྤྱི་ཚོགས་ཀྱི་བྱ་སྤྱོད་འདོམས་བྱེད་འདི་གང་ང་ཚོའི་ཞིབ་འཇུག་གི་ཐད་དུ་ཅུང་མེད་ས་དེ་གནད་འགག་ག་བ་ཐུག་ཡོད་ཟེར་ན། བོད་བཙན་པོའི་སྐབས་ཀྱི་ཁྲིམས་ཡིག་ཐམས་ཅད་པོ་རིམ་གྱིས་བོད་བཙན་པོའི་གཅིག་གྱུར་གྱི་སྲིད་དབང་ཐོར་ཙམ་ནས་བརྗེས་ནས། སྐབས་དེ་གི་བཙན་པོ་གི་རྒྱལ་རབས་སྐབས་ཀྱི་ཁྲིམས་ཡིག་ཁྲིམས་ཆ་ཚང་དམངས་ཁྲོད་ལ་ཐིམ་པ། དམངས་ཁྲོད་ཀྱི་བྱ་སྤྱོད་འདོམས་བྱེད་དུ་གྱུར། རིམ་གྱིས་དམངས་སྲོལ་དུ་གྱུར། དམངས་ཁྲོད་ཀྱི་གོམས་སྲོལ་དུ་གྱུར། དེ་ནས་རིམ་གྱིས་ད་ང་ཚོ་གསང་བ་རྒྱལ་པོ་ར་ད་རིམ་གྱིས་བསྟན་པ་ཕྱི་དར་གྱི་སྐབས་རིམ་གྱིས་འདི་སླར་གསོ་བྱས་ནས་དམངས་ཁྲོད་ནས་ཡང་བསྐྱར་སྲིད་དབང་གི་ནང་སླེབས། དེའི་རྗེས་བྱས་ནས་ང་ཚོ་གི་དེའི་སྤྱི་ཚོགས་ཀྱི་འགྲོ་རིམ་འདོམས་བྱེད་འདི་དག་འདི་ར་དམངས་ཁྲོད་དང་གཞུང་གཉིས་ཀྱི་ཕན་ཚུན་ལོ་རྒྱུས་ཡུན་རིང་མོ་ཡུན་རིང་བོའི་སྒོ་ནས་ཕན་ཚུན་རྟེན་ཅིང་འབྲེལ་བའི་སྒང་ནས་ལག་ལེན་བྱས། ཡང་ཡར་རྒྱས་དང་ཡང་ལག་ལེན་བྱས། དེའི་བྱ་རྒྱུ་དེ་ནས་ཐོན་བྱ་རྒྱུ་དེ་འདྲ་ཞིག་རེད། དེ་ཡིན་ཙང་ང་ཚོའི་བོད་ཀྱི་སྤྱི་ཚོགས་འདི་ཅིག་ཁྱད་ཆོས་མ་འདྲ་བ་ཅིག་ཡོད་རྒྱུ་ག་རེ་ལབ་ན། ནང་པའི་གཞུང་གི་སྒང་ནས་ང་ཚོ་གི་སེམས་དོ་དམ་བྱེད་ཐུབ་པ་ཡོད་རེད། ནུབ་ཕྱོགས་ཀྱི་དེང་རབས་ཀྱི་ལུས་དོ་དམ་བྱེད་ཀྱི་ཡོད་རེད། འོ་ལུས་ཀྱི་ཚད་དེ་འོ་ག་རེ་བྱེད་ཆོག་གི་ཡོད། ག་རེ་བྱེད་ཆོག་གི་མེད་དེ་ཁོ་རང་ཚོ་གི་ཁྲིམས་བྱེད་ཀྱི་འདུག་ང་རང་ཚོ་སེམས་དོ་དམ་བྱེད་ཡོད་རེད། ནང་པའི་སྒང་གི། དེ་ཡིན་ཙང་ང་ཚོ་གི་ས་ཆ་གི་དེ་ང་ཚོའི་ཡུལ་ལུང་ཐམས་ཅད་པོ་མང་ཆེ་ཤོས་ལ་རྒྱལ་སྒོ་རེད་དེ་ས་མེད་རྒྱུ། ས་མེད་པ་ཡིན་ན་ར་བདེ་འཇགས་ཡིན་རྒྱུ་དེ་སྤྱི་པའི་ཆ་ནས་དེ་འདྲ་ཞིག་རེད། ད་ལུང་པ་འགའ་ཤས་ནས་ཅིག་རྐུན་ཇག་དེ་ཉུང་ཉུང་ཙག་གི་ཡོད་སྲིད་རྒྱུ་རེད། ད་དེ་ང་ཚོའི་སྤྱི་པའི་ཆ་ནས་མ་རེད། ང་ཚོའི་བོད་སྤྱི་ཚོགས་འདི་བདེ་འཇགས་དང་ལྷོད་ཆ་ཨེ་འདྲ་ཞིག་གི་སྒང་ནས་གནས་ཐུབ་ཡ་དེ་ང་ཚོ་ཟེར་ན་སེམས་དོ་དམ་ཡག་པོ་ཞིག་བྱེད་ཐུབ་ཡ་རྒྱུ་གི་དེ་སྒང་ནས་བྱུང་བ་རེད་བསམ་གི་འདུག་ད་བྱ་སྤྱོད་དོ་དམ་གྱི་འདོམས་བྱེད་ཀྱི་རིགས་ཀྱི་ནང་ནས། མི་སེར་གྱི་བྱ་སྤྱོད་འདོམས་བྱེད་ཀྱི་ཁྲིམས་དང་། གྲོང་བའི་བྱ་སྤྱོད་འདོམས་བྱེད་ཀྱི་སྒྲིག་ཁྲིམས་རིགས་གཉིས་ཡོད་རེད། ད་འདི་གཉིས་ཆ་ཕན་ཚུན་རྟེན་ཅིང་འབྲེལ་བའི་སྒང་ནས་ཕན་ཚུན་གཅིག་ཤུགས་རྐྱེན་ཐེབས་ཡོད་རེད་ཟེར་ན་ཐེབས་ཡོད་རེད། ཐེབས་ཡོད་རེད། ཐེབས་མེད་ས་ར་ཡོད་རེད། ཐེབས་མེད་ཡོད་ས་ར་ཡོད་རེད། འདི་ང་ཚོས་མཚོན་ནས་ང་ཚོའི་བོད་ཀྱི་སྤྱི་ཚོགས་དེ་འདི་འདྲ་ལྷོད་ཆ་ཡོང་ཡ་དང་བདེ་འཇགས་ཡོང་ཡ་གི་རྒྱུ་རྐྱེན་གཙོ་བོ་ང་ཚོའི་སེམས་དེ་བཟང་ཕྱོགས་ཀྱི་རེད། དོ་དམ་བྱེད་ཐུབ། ཨ་ནི་ཁོ་ག་སྤྱི་ཚོགས་ལྷོད་ཆ་ཡོང་བ་འཇུག་གི་གནས་སྟངས་ངས་ལྟ་རྒྱུ་ན་གཙོ་བོ་དེ་རེད་བསམ་གི་འདུག་ད་དེ་ནས་ལེའུ་བདུན་པ་རེད། སྤྱི་ཚོགས་རིག་པའི་བྱེད་ཐབས་ཀྱི་རྣམ་གཞག་ཟེར་ནས་འདི་མོ་ཡོད། ད་འདི་ནང་ན་དོན་ཚན་ལྔ་ཡོད་རེད། ཞབས་དཔེ་འདེམས་སྟངས་དང་འཇུག་ཐབས་ཟེར། ཞབས་དཔེ་ཟེར་ཡ་དེ་ཁེ་སི་ཟེར་གོ་ནོ་དེ་རེད། ཨིན་ཇི་གི་སྟེང་ལ་མ་སོང་ན། ད་བྱ་ཐབས་ཀྱི་ཆེན་པོའི་ནང་ནས་མང་ཉུང་གཞི་འཛིན་གྱི་བྱ་ཐབས་དང་ངོ་བོ་གཞི་འཛིན་གྱི་བྱ་ཐབས་ཟེར་འདི་ཞིབ་ཕྲ་ཅིག་ངོ་སྤྲོད་ཅིག་བྱས་ཡོད་རྒྱུ་རེད། མང་ཉུང་དང་ངོ་བོ་ཟུང་འབྲེལ་གྱི་བྱ་ཐབས་ཟེར་འདི་མོ་ཟིག་དེ་ནས་ཡིད་ཆེས་ཀྱི་བྱ་ཐབས་ཟེར་འདི་མོ་ཟིག་གི་རིགས་ཚན་པ་ལྔ་གི་སྒང་ན་བྱ་ཐབས་དེ་ཅིག་བྲིས་བཞག་ཡོད། དེའི་ནང་ནས་གཙོ་ཆེ་ཤོས་བྱ་ཐབས་འདི་ང་ཚོ་ད་རིག་ཚན་སྤྱིར་བཏང་གི་བྱ་ཐབས་ལབ་ན་ད་ཐུན་མོང་གི་རང་བཞིན་རིག་ཚན་སོ་སོའི་བར་རོ་ན་ཡོད་རྒྱུ་རེད། ཡིན་ན་ཡང་སྤྱི་ཚོགས་རིག་པ་ཡང་ཅིག་རིག་ཚན་སོ་སོའི་བར་རོ་ན་ཁོ་གི་བཤད་བྱ་གི་ཡུལ་དང་འཛིན་ཡུལ་དུ་བཟུང་ཡུལ་མ་གཅིག་པའི་ཆ་མ་འདྲ་བའི་ཆ་ནས་བྱ་ཐབས་ཡང་མ་འདྲ་བ་ལོག་ཡོང་གི་ཡོད་རེད། དེ་ཡིན་ཙང་ད་སྤྱི་ཚོགས་རིག་པ་གི་ནང་ནས་བཤད། སྤྱི་ཚོགས་རིག་པའི་བཤད་ཡུལ་སྤྱི་ཚོགས་རེད། དེ་ནས་སྤྱི་ཚོགས་ཀྱི་ནང་ལོགས་ནས་ཁོ་ག་བཤད་བྱ་འདྲ་མིན་སྣ་ཚོགས་ཀྱི་སྒང་བྱ་ཐབས་སྣ་ཚོགས་རྣམ་པ་སྣ་ཚོགས་མ་འདྲ་བ་འཇུག་གི་ཡོད་དང་། དེའི་སྐོར་དེ་ཅིག་ང་ཚོ་བློ་གཟབ་གཟབ་ཅིག་རེད། བྱ་ཐབས་ཀྱི་སྒང་ཅིག་བྱེད་དགོས་རེད། ད་འདི་རགས་མོ་ཙམ་ཙམ་ངས་བོད་ཀྱི་དེའི་སྤྱི་ཚོགས་རིག་པའི་རྨང་གཞི་བྱ་ཐབས་དེ་རེད། རྨང་གཞི་ཙམ་ཙམ་བཏང་བ་རེད་མ་གཏོགས། ཞིབ་ཕྲ་རྒྱས་པ་ཅིག་ཡོད་མ། ད་ངའི་རེ་བ་ག་རེ་ལབ་ན་མ་འོངས་པ་ན་ང་ཚོ་གཞོན་སྐྱེས་ཀྱི་ནང་ནས་བོད་ཀྱི་སྤྱི་ཚོགས་རིག་པའི་བྱ་ཐབས་ཀྱི་མ་ལག་འདི་འཐུས་ཚང་བ་ཅིག་ཡོང་རྒྱུ་ལ་ང་འདི་ནས་རེ་བ་བཅང་གི་ཡོད། རེ་བ་ཡོད། འདི་ད་རེས་འདི་ནང་ནས་ད་ཅིག་ངོ་སྤྲོད་ཙམ་ཅིག་བྱ་རྒྱུ་དེ་འདྲ་ཞིག་རེད། དེ་ནས་ལེའུ་བརྒྱད་པ་རེད། ད་འདི་ནང་སྤྱི་ཚོགས་རིག་པའི་ཡན་ལག་བོད་འགྲེལ་ཟེར་རྒྱུ་འདི་མོ་ཟིག་ཡིན། འདི་ནང་ནས་ད་དོན་ཚན་འདྲ་མོ་གཅིག་གཉིས། དོན་ཚན་ཆེན་པོ་གཉིས་ཡོད། སྲོལ་རྒྱུན་སྤྱི་ཚོགས་རིག་པའི་ཡན་ལག་དང་དེང་རབས་སྤྱི་ཚོགས་རིག་པའི་ཡན་ལག་དེ་ནས་འདི་མོ་གཉིས་ཡོད། དེ་དང་པོ་དེ་སྲོལ་རྒྱུན་སྤྱི་ཚོགས་རིག་པའི་ཡན་ལག་གི་ནང་ན། གཞུང་ལུགས་ཁོ་ན་སྨྲ་བའི་སྤྱི་ཚོགས་རིག་པ་དང་ལོ་རྒྱུས་སྤྱི་ཚོགས་རིག་པ། ཤེས་བྱ་སྤྱི་ཚོགས་རིག་པ། དེང་རབས་ཤེས་བྱ་སྤྱི་ཚོགས་རིག་པའི་གྲུབ་མཐའ་ཟེར་ནས་འདི་མོ་ཟིག་གི་ནང་བཀར་ཡོད། དེ་ནས་འདི་ནང་ན་ཉེས་དོན་སྤྱི་ཚོགས་རིག་པ། ཆོས་ལུགས་སྤྱི་ཚོགས་རིག་པ། དཔལ་འབྱོར་སྤྱི་ཚོགས་རིག་པ། གྲོང་གསེབ་སྤྱི་ཚོགས་རིག་པ། གྲོང་ཁྱེར་སྤྱི་ཚོགས་རིག་པ། ཆབ་སྲིད་སྤྱི་ཚོགས་རིག་པ། མི་འབོར་སྤྱི་ཚོགས་རིག་པ། ཁྲིམས་ལུགས་སྤྱི་ཚོགས་རིག་པ། བཟོ་ལས་སྤྱི་ཚོགས་རིག་པ་དེ་ནས་རྣམ་གྲངས་འདི་མོ་མང་ཟིག་སྲོལ་རྒྱུན་གྱི་འགར་ལུགས་ལྟར་ཡིན་ན་འདི་འདྲ་ཞིག་བཀར་བཞག་འདུག་ད་འདི་རེ་རེ་བཞིན་དུ་ཅིག་མདོར་བསྡུས་མདོར་བསྡུས་ཙམ་ང་ཚོ་བོད་ཀྱི་སྒང་སྤྱི་ཚོགས་ཀྱི་སྒང་སྦྱར་རེ་ངོ་སྤྲོད་འདྲ་བོ་ཞིག་བྱས་ཡོད་རེད། ད་འདི་རེ་རེ་བཞིན་དུ་ང་ཚོ་བོད་ཀྱི་མ་འོངས་པ་འདི་མ་འོངས་པའི་སྤྱི་ཚོགས་འདི་ཡག་པོ་ཞིག་ཡོང་དགོས་པ་ཡིན་ན། ད་ང་ཚོ་གཞོན་རབས་པ་གི་ནང་ནས་ར་འདི་མ་འོངས་པའི་འདི་སྤྱི་ཚོགས་རིག་པའི་ཡན་ལག་འདི་རེ་རེ་ལ་ཅིག་རིགས་གཅིག་རྐང་འཛིན་བྱས། དེ་ནས་རྒྱ་སྐྱེད་འདི་མ་ལག་ཆ་འཐུས་ཚང་བའི་གཞུང་ལུགས་རེ་རེ་གཏོང་དགོས་ཡ་འདི་གལ་ཆེན་པོ་རེད་བསམ་སོང་། དེ་གཅིག་བྱས། དེ་ནས་དེང་རབས་སྤྱི་ཚོགས་རིག་པའི་ཡན་ལག་ཟེར་རྒྱུ་འདི་ནང་དེ་ཙམ་མ་འདྲ་བ་འདུག་ད་ང་ཚོ་འདི་སྤྱི་ཚོགས་ནུབ་ཕྱོགས་ཀྱི་སྤྱི་ཚོགས་རིག་པ་གི་ནང་ནས་ད་སྲོལ་རྒྱུན་གྱི་འདི་ཡན་ལག་གི་ནང་ན་འདི་འདྲ་རེད། ད་དེང་རབས་སྤྱི་ཚོགས་རིག་པའི་ཡན་ལག་ད་ཁོའི་ནང་ན་སྤྱི་ཚོགས་རིག་པ་དེ་ཞེ་པོ་ཡར་རྒྱས་བཏང་བཞག་འདུག་དེ་ཡིན་ཙང་ད་དེང་རབས་སྤྱི་ཚོགས་རིག་པའི་ཡན་ལག་གི་ནང་ན། ཁྱིམ་དོན་སྤྱི་ཚོགས་རིག་པ། རིགས་རྒྱུད་སྤྱི་ཚོགས་རིག་པ། ལས་འཛིན་སྤྱི་ཚོགས་རིག་པ། སྒྱུ་རྩལ་སྤྱི་ཚོགས་རིག་པ། རྩོམ་རིག་སྤྱི་ཚོགས་རིག་པ། ཞི་བདེ་སྤྱི་ཚོགས་རིག་པ། ཡར་རྒྱས་སྤྱི་ཚོགས་རིག་པ། རིག་གནས་སྤྱི་ཚོགས་རིག་པ། དེ་ནས་མི་འབོར་རིག་པ། དམངས་གཙོའི་དེ་གི་འདིའི་ནང་དུ་ངས་ཅིག་བལྟས་ཙང་དམངས་གཙོའི་རྣམ་གཞག་ཟེར་ནས་དེ་མོ་ཟིག་བྲིས་བཞག་ཡོད། ད་འདིའི་ནང་ནས་ང་ཚོ་ཅིག་འདི་ཆ་ཚང་རིག་གཞུང་ཞིག་གི་སྒང་ནས་ཡར་རྒྱས་གཏོང་དགོས་ན། འདི་ཡང་ན་ཁ་ཚ་དགོས་གཏུག་གི་དེ་ཅིག་གལ་ཆེན་པོ་ཆགས་བསྡད་ཤོས། ཆབ་སྲིད་སྤྱི་ཚོགས་རིག་པ་ར་ཆོས་ལུགས་སྤྱི་ཚོགས་རིག་པ། དཔལ་འབྱོར་སྤྱི་ཚོགས་རིག་པ། ཁྲིམས་ལུགས་སྤྱི་ཚོགས་རིག་པ་ཟེར་རྒྱུ་འདི་རིགས་ཀ་གལ་ཆེན་པོ་ཆགས་བསྡད་ད་ཆགས་བསྡད་ཤག་ག་རེ་ལབ་ན་ང་ཚོ་ཅིག་ད་ལྟའི་སྤྱི་ཚོགས་ཀྱི་ནས་བོད་ནང་བལྟས་ན་རེད། ཕྱི་ལོགས་བལྟས་ན་རེད། འདིའི་ཀ་ཀོ་འདིའི་ནང་ནས་ནི་ང་ཚོ་ལ་ཅིག་ཅི་འདྲ་ཡིན་གྱི་ན་གནོད་སྡུག་ཏུ་གྱུར་རྒྱུ་གནས་སྟངས་ཅིག་རེད་ཤག་འདི་འདྲ་གཞུང་ལུགས་འདི་འདྲ་ཞིག་མེད་པ་ཡིན་ཙང་། ད་ཁོ་གི་ལོང་བའི་ལག་མྱོང་བའི་སྐོར་དེའི་གནས་སྟངས་དེ་འགྲོ་གི་འདུག་ད་འདི་ངས་ད་ཅི་ན་མི་རིགས་འདི་ལ་ཤ་ཚ་ཡི་ག་ཅིག་ཡིན་ན་འདིའི་ནང་དེ་ཡིན་གཅིག་མིན་གཅིག་འདིའི་རིག་ཚན་འདི་རིགས་མུ་མཐུད་དུ་ཅིག་ཞིབ་འཇུག་འཐུས་ཚང་མ་ལག་ཅན་དུ་གཏོང་རྒྱུ་གལ་ཆེན་པོ་རེད་བསམ་སོང་། ལྷག་པར་དུ་ཆོས་ལུགས་སྤྱི་ཚོགས་རིག་པ་ར་ཆབ་སྲིད་སྤྱི་ཚོགས་རིག་པ་འདི་གཉིས་ཀ་ང་ཚོའི་བོད་ཀྱི་ད་ལྟའི་གནས་སྟངས་དེ་མི་སྲིད་ཕན་ཆེན་པོ་ཡོད་ཀྱི་རེད་བསམ་སོང་། དེ་ནས་ད་ང་ཚོ་འདིའི་ནང་ནས་མར་ཡོང་ན་ལས་འཛིན་སྤྱི་ཚོགས་རིག་པ་ཟེར་གོ་ནོ་འདི་རེད། ད་འདི་ར་གལ་ཆེན་པོ་རེད། ལྷག་པར་དུ་ང་ཚོ་བོད་ནང་གི་སྤྱི་ཚོགས། ང་ཚོ་བོད་པ་གཞོན་རབས་ཡིན་ན་རེད། རྒན་རབས་ཡིན་ན་ཆ་ཚང་ལས་གནས་ལས་ཀ་རག་གི་མེད་ཙང་། ལས་གནས་གི་ལས་ཀ་རག་ཡོད་ཙང་ལས་ཀ་ཐབས་ཆག་ཅིག་མ་གཏོགས་རག་གི་ཡོད་མ་རེད། དེ་གི་གནད་དོན་ག་རེ་མཚོན་གི་ཡོད་རེད། དེ་གོང་ཞིབ་འཇུག་གཏོང་བྱེད་ཀྱི་ལས་འཛིན་སྤྱི་ཚོགས་རིག་པ་འདི་ཞིབ་འཇུག་བྱས་ན་གལ་ཆེན་པོ་རེད་བསམ་སོང་། འདིའི་ནང་དུ་ནས་ང་ཚོས་ད་བོད་ཕྱི་ནང་ན་ཡོད་རྒྱུ་གི་ཕྱི་ལོགས་ན་ཡོད་རྒྱུ་གི་ནང་ནས་ང་ཚོ་བོད་ཡིག་ཤེས་མཁན་མང་མཁས་པ་ནང་ནས་ར་ལྷག་པར་དུ་ཅིག་རྩོམ་རིག་དོ་སྣང་བྱེད་མཁན་འགའ་རེ་འདུག་ཨ། འདིའི་ནང་ནས་ང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་རྩོམ་རིག་གི་སྤྱི་ཚོགས་ནུས་པ་ག་ཚད་ཐོན་ཡོད་པ། འོ་ཡ། ངག་རྒྱུན་རྩོམ་རིག་གི་ནུས་པ་ག་ཚད་ཐོན་ཡོད་པ། ཡིག་ཐོག་རྩོམ་རིག་གི་ནུས་པ་ག་ཚད་ཐོན་ཡོད་པ། ཡིག་ཐོག་རྩོམ་རིག་གི་སྤྱི་ཚོགས་བོད་ཀྱི་སྤྱི་ཚོགས་ནུས་པ་ཐོན་ཡ་དེ་བཀག་རྒྱ་ཀློག་པ་པོའི་སྒང་ན་ཡོང་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་མང་ཆེ་ཤོས་ཡིག་རྨོངས་རེད། ཡི་གེ་མ་ཤེས་ཡོད་ཙང་རྩོམ་རིག་གི་བརྩམས་ཆོས་ག་ཚད་ཡག་པོ་བྲིས་ཡོད་ན་ཀློག་པ་པོ་གི་རྒྱུད་ལ་འབྱོར་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་ང་ཚོ་ངག་རྒྱུན་རྩོམ་རིག་དེ་འདྲ་མང་པོ་དར་ཐུབ་ཡོད། ངག་རྒྱུན་རྩོམ་རིག་ཕུན་སུམ་ཚོགས་པ་ཡོད་པའི་རྒྱུ་མཚན་ནི་དེ་རེད། ད་ང་ཚོ་རིམ་གྱིས་ཅིག་ཆ་ཚང་ཤེས་ཡོན་སློབ་གསོ་རག་དེ་ནས་ཡི་གེ་ཤེས་མཁན་གྱི་གྱུར་ན་བོད་ཀྱི་ཡིག་ཐོག་རྩོམ་རིག་འདི་དག་འདི་གི་ནུས་པ་གལ་ཆེན་པོ་འདོན་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ན་ཡང་ཀློག་མཁན། རྩོམ་པ་པོ། བརྩམས་ཆོས་འདི་ཚོ་གསུམ་པོའི་བར་གྱི་ཕན་ཚུན་རྟེན་ཅིང་འབྲེལ་བའི་འབྲེལ་བ་དེ་ཕྱོགས་ག་རེ་ཞིག་ནས་འཛིན་དགོས་ཡོད་པ་འདི་ཡང་བརྟག་དཔྱད་ཞིབ་འཇུག་མང་པོ་བྱེད་དགོས་ས་འདུག་ངས་འདི་ནང་ན་མདོར་བསྡུས་ཙམ་ཙམ་ངོ་སྤྲོད་བྱས་ཡོད། དེ་གང་དེ་འདྲ་ཞིག་བྱས། ད་འདི་ནང་ནས་མང་གཙོ་གི་རྣམ་གཞག་དེ་ཡོད། མང་གཙོ་གི་རྣམ་གཞག་འདི་ནང་ནས་དེ་མང་གཙོ་ཟེར་ཡ་དེ། དེ་གི་ལམ་ལྷོང་ཡོང་ཡ་གི་ཆ་རྐྱེན་གཙོ་བོ་ག་རེ་རེད། རྒྱུ་ག་རེ་ཚང་དགོས་འདུག་རྐྱེན་ག་རེ་ཚང་དགོས་འདུག་དེ་གང་ཅིག་འགྲེལ་བཤད་ཅིག་བརྒྱབ་ཡོད་བརྒྱབ་ཡོད། དེ་མ་བྱས་པ་ཡིན་ན་ང་ཚོ་གི་དེ་མང་གཙོའི་ལམ་ནས་མང་གཙོ་གི་ཆ་རྐྱེན་དང་མང་གཙོ་གི་རྒྱུ་དང་རྐྱེན་ཆ་མ་ཚང་མང་གཙོ་ལག་ལེན་བྱས་ནས་མར་ཡོང་བའི་ཚང་པ་ང་རང་ཚོ་ལ་མང་གཙོ་ཡིན་ལབ་ནས་རྙོག་དྲ་མང་རུ་ཕྱིན་གི་ཡོད་རྒྱུ་མ་གཏོགས་བཟང་ཕྱོགས་ལས་ཀ་ཡར་རྒྱས་ཆེན་པོ་འགྲོ་ཐུབ་ཀྱི་མེད་རྒྱུ་འདི་གསལ་བོ་རེད། འདི་གང་འདི་ནས་ང་ཚོ་ཅིག་མང་གཙོ་གི་རྣམ་གཞག་གི་ནང་ནས་མང་གཙོ་ལམ་ལྷོང་ཡོང་ཡག་གི་རྒྱུ་དང་རྐྱེན་ག་རེ་ཡིན་པ་དེ་གསལ་བོ་ཆབ་སྲིད་རིག་པའི་སྒང་ནས་གསལ་ཆ་ངེས་ཆ་འབྱེད་དགོས་ཡ་གལ་ཆེན་པོ་རེད་བསམ་སོང་། དེ་ནས་ད་འདི་ནས་ལེའུ་དགུ་པ་རེད། ལེའུ་དགུ་པ་གི་ནང་ནས་ད་སྤྱི་ཚོགས་རིག་པའི་བརྡ་ཆད་བོད་འགྲེལ་ཟེར་རྒྱུ་འདི་མོ་ཟིག་བྲིས་ཡོད། ད་བརྡ་ཆད་ཟེར་ག་ཅིག་རྒྱ་ཁ་ལག་ཟིག་ཡོད། འདི་སྤྱི་ཚོགས་རིག་པ་ད་རིག་གཞུང་གསར་བ་ཅིག་འདྲེན་དགོས་ན་ཐོག་མར་དེ་གི་དོན་སྤྱི་དང་དེ་གི་བརྡ་ཆད་དེ་ཡར་རྒྱས་གཏོང་དགོས་ཡོད་རེད། དེ་ཡིན་ཙང་ངས་འདི་ནང་བརྡ་ཆད་བོད་འགྲེལ་དེ་ནས་དབྱིན་ཇི་དང་བརྡ་ཆད་ཁོ་རང་དབྱིན་ཇིའི་བརྡ་ཆད་མོ་ནང་བཞག་ཨ་ནི་བོད་ཡིག་གི་སྒང་ནས་བསྒྱུར། བོད་ཡིག་གི་འགྲེལ་བཤད་འདྲ་མ་སོང་ན་བྱས། དེ་ནས་བོད་ཀྱི་དཔེ་འདྲ་བཞག་སྟེ། དེ་བྱས་ནས་ཅིག་བོད་འགྲེལ་བྱས་ཡོད། འདི་ང་ཚོའི་མ་འོངས་པ་ན་ཅིག་རིག་ཚན་འདི་ཡར་རྒྱས་གཏོང་རྒྱུ་གི་རྨང་གཞི་འདྲ་མ་སོང་ན་གལ་ཆེན་ཞིག་རེད། ད་འདི་སྐོར་རྣམ་པ་ཚོས་རྗེས་ནས་ཅིག་དེབ་དེ་ཀློག་པ་ཡིན་ན་འདི་ནང་ནས་གསལ་བོ་གསལ་ཆ་འགྲེལ་བཤད་བྱས་ཡོད། དེ་མིན་ན་ད་ངས་དེ་བརྡ་ཆད་རེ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 ་འདི་ནང་ནས་ཅིག་ག་རེ་ལབ་དགོས་རེད། ད་ཅིག་འགྲེལ་བཤད་མ་བྱས་པ་བྱས། དེ་ནས་དེ་མཇུག་སྡོམ་ཟེར་ཡོད། ད་མཇུག་སྡོམ་ནང་ན། མ་འོངས་པ་ན་འདིའི་སྤྱི་ཚོགས་བོད་ཀྱི་སྤྱི་ངས་འདིའི་སྤྱི་ཚོགས་རིག་པའི་གཞུང་ལུགས་འདི་མར་བྲིས་ཡོང་དུས་ཙམ་པ། དེ་རིགས་ལམ་དེ་གི་རག་འོ་རྒྱུ་གི་སྤྱི་ཚོགས་མཚན་མཚམས་དེ་ག་བ་ན་འདུག་རྙོག་དྲ་ག་བ་ན་ལྷག་འདུག་དེ་སྐོར་ར་དེ་ཅིག་སྡོམ་ཚིག་འདྲ་མ་སོང་ན་དེ་རྒྱབ་བྱ་རྒྱུ་དེ་ཡིན། ད་འདི་དེབ་དེ་རིམ་གྱིས་ཅིག་ཀློག་གི་ཡིན་ན་གསལ་བོ་མཁྱེན་ཡོང་གི་རེད། དེ་མ་གཏོགས་ད་ངས་འདི་ནང་ནས་གསལ་བོ་གསལ་བོ་ཅང་བཤད་ཡ་མ། དེ་གཅིག་བྱས། ད་ཁ་ཤས་ཁོ་ནས་དང་པོ་འདི་ནང་ནས། བོད་སྤྱི་ཚོགས་ཀྱི་དཀའ་རྙོག་དང་སྤྱི་ཚོགས་རིག་པའི་དགེ་མཚན་ལབ་རྒྱུ་འདི་ནང་ནས། འདི་མོ་ཟིག་གི་ཅེས་བོད་ད་ལྟའི་བོད་སྤྱི་ཚོགས་ཀྱི་དཀའ་རྙོག་བརྒྱད་ཟེར་གྱི་འདི་མོ་ཟིག་ངའི་ནང་ཟུར་དུ་བཏོན་ཡོད། དཀའ་རྙོག་བརྒྱད་པོ་ག་རེ་རེད་དེ། གཅིག་དུམ་བུ་ལྔར་བཅད་དེ་གཅིག་གྱུར་གྱི་སྲོལ་རྒྱུན་སྤྱི་ཚོགས་འབྲེལ་ལམ་ཆད་པས་བོད་སྤྱི་པའི་ངོས་ཀྱི་སྲུང་ཉམས་བཞིན་པ་ཟེར་དེ་དཀའ་རྙོག་གཅིག་རེད། དཀའ་རྙོག་གཉིས་པ་མ་སྔོན་འགྲོ་སློབ་གསོ་ཁྱོན་ནས་སྟངས་འཛིན་བྱེད་བཞིན་པའི་མི་རབས་གསར་པའི་བོད་ཡིག་བོད་སྐད་ཀྱི་རྐང་རྩ་ཉམས་རྒུད་ཕྱིན་ཏེ། སྤྱི་ཚོགས་ཡར་རྒྱས་ཀྱི་བྱ་བ་གཞན་སྐད་ལ་མི་བརྟེན་ཀ་མེད་ཆགས་བཞིན་པ། འདི་དཀའ་རྙོག་གཉིས་པ་རེད། དཀའ་རྙོག་གསུམ་པ། གྲོང་བའི་བོད་ཡིག་མཐོ་སློབ་ཀྱི་སྒྲིག་འཛུགས་མེད་པར་བཟོས་པའི་ འཇིག་རྟེན་ཐུན་མོང་བའི་སྤྱི་ཚོགས་ཡར་རྒྱས་ལ་མཁོ་བའི་ཤེས་བྱ་ཐོན་སྐྱེད་བྱེད་ས་མེད་པར་གྱུར་བ། འདི་གསུམ་པ་རེད། བཞི་བ། དཔལ་འབྱོར་གྱི་སྐེ་འགག་ཡོད་པའི་ཞིབ་འཇུག་གི་སྙན་ཐོ་ལྟར་ན། ཉུང་མཐའ་མི་རབས་ལྔ་རྒྱ་ནག་ལ་མི་བརྟེན་ཁ་མེད་དུ་གྱུར་ཡོད་པ། དེ་ནས་ལྔ་བ། སྤྱི་ཚོགས་ཀྱི་སྒྲིག་གཞི་གཉིས་ལྡབ་ཅན་དུ་གྱུར་ཡོད་པས། བོད་རང་གི་སྔར་ཡོད་སྤྱི་ཚོགས་ཀྱི་སྒྲིག་གཞི་ཕྲ་རགས་གཉིས་ཀ་ནུས་མེད་དུ་འགྱུར་འགོ་ཚུགས་ཟིན་པ། དེ་ནས་དྲུག་པ། རང་སྐྱོང་གི་ངོ་བོ་མེད་པར་བཟོས་ཡོད་པས། བོད་ཀྱི་སྤྱི་ཚོགས་ཁྱོན་ནས་རང་གི་ཁྱད་ཆོས་མེད་པར་སྤྱི་ཚོགས་ཀྱི་སྒྲིག་གཞིའི་སྒང་ནས་རྒྱ་ནག་གི་ཅན་དུ་འགྱུར་བཞིན་ཡོད་པ། དེ་ནས་བདུན་པ་དེ། སློབ་གྲྭའི་ངོ་བོ་བསྒྱུར་ཟིན་པས། བོད་ཀྱི་གྲོང་མིའི་མི་འབོར་གསར་བ་རང་ཡུལ་དུ་ཕ་སྐད་ལས་རྒྱ་སྐད་ཡག་པོ་ཆགས་བཞིན་པ། དེ་ནས་བརྒྱད་པ་དེ། ཕྱིས་ཀྱི་སྤྱི་ཚོགས་ནང་མང་ཚོགས་དང་སྒྲིག་འཛུགས་ཁྲོད་དུ་གྲུབ་མཐའ་དང་ཆོལ་ཁ་འཐེན་འཁྱེར་རྒྱུན་ཆད་མེད་པར་བྱུང་བས། མི་རིགས་གཅིག་སྒྲིལ་ཚགས་ཚུད་མ་ཡིན་པར་ཆགས་པས། བོད་སྤྱི་པའི་མི་རིགས་སྟོབས་ཤུགས་བརྟན་པོ་མེད་པར་འགྱུར་བཞིན་པ། འདི་མོ་གི་ད་རིམ་པ་འདི་མོ་ཟིག་གི་བརྒྱད་ར་བཀར་ཡོད། ད་འདི་ངས་འདི་གཅིག་བྱས། ད་ནས་ང་ཚོ་གི་ད་དོན་ཚན་17་བཞག་མའི་རྗེས་ནས། ང་ཚོ་བཙན་དབང་གི་ཅིག་རྒྱ་ལག་ཏུ་ཤོར་བའི་རྗེས་ནས། ང་ཚོ་བོད་ནང་ནང་གཞིས་ལུས་མི་མང་གི་ནང་ནས་ར་དབུ་ཁྲིད་བསམ་བློ་ཅན། མི་རིགས་ཀྱི་མདུན་ལམ་ལ་ཐུགས་ཁུར་རྒྱ་ཆེན་པོ་བཞེས། དེ་ནས་དེའི་སྒང་བསམ་བློ་རིམ་པ་10་ཐམ་པ། བསམ་བློ་རིམ་པ་10་ཐམ་པ་ཡོད་ཚད་ངས་འདི་འདྲ་ཞིག་མཐོང་སོང་། དེ་ཁྱོད་རང་ཚོ་ལ་ཅིག་འབུལ་བཞག་གི། ད་དེ་དག་ལས་དང་པོ། དེ་ང་ཚོ་གི་ཅིག་བསམ་བློ་བ་ལ་ཡིན་ན། དེ་འདིའི་ནང་ཆབ་སྲིད་ལུགས་བསམ་བློ་བ། དཔལ་འབྱོར་བསམ་བློ་བ། མི་ཆོས་བསམ་བློ་བ། མཚན་ཉིད་རིག་པའི་བསམ་བློ་བ་བཅས་འདི་མོ་ཡོང་དགོས་ཡོད་རེད། ད་སྙིང་རྗེ་དང་པོ་ང་ཚོ་བོད་ནང་ལོགས་ནས་ཡིན་ན། འདི་བོ་འབྲོང་བུ་ཚེ་དབང་རྡོ་རྗེ་ལགས་ཀྱིས་བོད་ཀྱི་བསམ་བློ་བ་10་འདེམས་བྱས། བོད་ཀྱི་ཅིག་མཚན་ཉིད་རིག་པའི་སྒང་ནས་བསམ་བློ་བ་10་འདེམས་བྱས་ནས་ལས་ཀ་མང་པོ་བྱས་རེད། ཡིན་ན་ཡང་གློ་བུར་དུ་གྲོངས་སོང་བ་སྙིང་རྗེ། ད་དེའི་ལས་ཀ་དེ་མཚམས་བཞག་པ་རེད། དེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་མི་རིགས་ཤིག་ལ་མཚན་ཉིད་རིག་པའི་སྒང་ནས་ལམ་ཀ་གསལ་བོ་ཅིག་ཆགས་མེད་པ་ཡིན་ན། མི་རིགས་དེའི་མདུན་ལམ་དེ་རི་མགོ་ལ་སྨུག་པ་འཐིབས་ཡོད་རྒྱུ་དེ་ག་ནང་བཞིན་ཆགས་པའི་གསལ་བོ་མཐོང་ཐུབ་ཀྱི་མ་རེད། དེ་ཡིན་ཙང་དེ་གལ་ཆེན་པོ་རེད། དེ་གཅིག་བྱས། དེ་ནས་དེའི་ནང་ནས་ད་བོད་ནང་ལོགས་ནས་སྤྱི་ཚོགས་ཡར་རྒྱས་ཀྱི་ཕྱོགས་ལ་ཅིག་ཐད་ཀར་གྱི་ཅིག་འབྲེལ་བ་ཡོད་རྒྱུ་འདི་སྒང་བསམ་བློ་གཏོང་མཁན་ངས་འདི་མོ་ཟིག་གི་10་ཐམ་པ་བཀལ་ཡོད། འདི་ནང་ནས་མ་འགྲིག་པ་འཐུས་མ་ཚང་བ་ཨེ་འདྲ་ཡོད་སྲིད་ཀྱི་རེད། རྣམ་པ་དེ་འདི་ནང་དྲི་བ་བཏོན་ན་འགྲིག་གི་རེད། གྲོས་བསྡུར་བྱས་ན་འགྲིག་གི་རེད། འོ་ཡ། འདི་ནང་ནས་ཤུགས་རྐྱེན། ད་བོད་ཀྱི་དེ་བོད་ནང་ལོགས་ནས་འདི་རང་དང་པོ། ཀུན་གཟིགས་པཎ་ཆེན་བཅུ་པ་སྣང་བ་མཐའ་ཡས་མཆོག་གི་ཐུགས་དགོངས་དེ། དགོན་པའི་རང་ཁ་རང་གསོའི་ལེགས་བཅོས་བསམ་བློ་དང་བོད་ཀྱི་ཁྱད་ཆོས་ལྡན་པའི་དེང་རབས་སྤྱི་ཚོགས་ཡར་རྒྱས་ཀྱི་བསམ་བློ་གཅིག་རེད། གཉིས་པ་གུང་ཐང་བསྟན་པའི་དབང་ཕྱུག་ཚང་གི་དཔལ་འབྱོར་རང་འཇོན་དང་ས་གནས་ཇོ་རྙིང་འདུམ་འགྲིག་མཐུན་སྒྲིལ་གྱི་བསམ་བློ་དང་སློབ་གྲྭའི་སློབ་གསོ་ལས་མི་རིགས་ཀྱི་གྲོང་བའི་སློབ་གསོ་ཡར་རྒྱས་གལ་ཆེ་ཚུལ་གྱི་བསམ་བློ། འདི་ནས་འབའ་བ་ཕུན་ཚོགས་དབང་རྒྱལ་ལགས་ཀྱིས་མར་ཁེ་སིའི་མི་རིགས་འདྲ་མཉམ་སྲིད་ཇུས་བརྩོན་ལེན་གྱི་བསམ་བློ། དེ་ནས་གཞིས་ཀྱི་པཎྜི་ཏ་ཆེན་པོ་ཚེ་བརྟན་ཞབས་དྲུང་ཚང་གིས་བོད་ཀྱི་གྲོང་བའི་མཐོ་རིམ་སློབ་གསོ་སྐོར་གྱི་བསམ་བློ། གཞིས་ཀྱི་པཎྜི་ཏ་དམུ་དགེ་བསམ་གཏན་ཚང་གི་ལོ་རྒྱུས་གཙང་ཚིག་གི་བསམ་བློ། གཞིས་ཀྱི་པཎྜི་ཏ་དུང་དཀར་བློ་བཟང་འཕྲིན་ལས་མཆོག་གི་ལོ་རྒྱུས་དངོས་གཙོ་དང་རྩོད་སྒྲུབ་ཟུང་འབྲེལ་གྱི་སྲོལ་རྒྱུན་བསྐྱར་ཞིབ་ཀྱི་བསམ་བློ། དེ་ནས་སྐུ་ཞབས་རྡོ་རྗེ་རྒྱལ་པོ་མཆོག་གི་སྲོལ་རྒྱུན་བསྐྱར་གསོ་ཡི་བསམ་བློ། ད་འདི་རྡོ་རྗེ་རྒྱལ་པོ་གཙོ་བྱས་ཤིང་རིག་གནས་གསར་བརྗེ་ཆེན་པོ་གི་རྗེས་ནས་གི་སྐུ་ལུས་རབ་དང་རིམ་པ་བསྐྱོན་ནས། ང་ཚོ་དཔེ་རྙིང་མང་ཆེ་ཞིག་འགོ་རྩོམ་གྱི་དཔར་སྐྲུན་མང་བོ་བྱས་ནས་འདི་སྒང་བསམ་བློ་བཅངས་པ་རེད། སྐུ་ཞབས་རྡོ་རྗེ་ཚེ་བརྟན་ལགས་ཀྱི་གྲོང་བའི་སློབ་གསོ་ཁྱབ་གདལ་གྱི་བསམ་བློ། མཚོ་ལྷོ་དོན་གྲུབ་རྒྱལ་གྱིས་ས་གནས་རང་སྐྱོང་སྲིད་འཛིན་དོ་དམ་ལ་བརྟེན་ནས། བོད་ཀྱི་ཁྱད་ཆོས་ལྡན་པའི་དེང་རབས་སྤྱི་ཚོགས་བདག་སྐྱོང་གི་བསམ་བློ། བཅུ་པ། རྒྱལ་གཅེས་དཔའ་བོ་སྟག་ལྷ་འཇིགས་མེད་བཟང་བོའི་མི་རིགས་ཀྱི་རྩ་དོན་བློས་གཏོང་གཏན་མེད་ཀྱི་བསམ་བློ། ཨོ་ཡ། ད་འདི་མོ་གི་བསམ་བློ་སྒང་ནས་ར་ཅིག་དཔེ་མཚོན་ཙམ་དུ་འདི་དང་འདི་འདྲ་བ་ང་ཚོས་ཅིག་སྤྱི་ཚོགས་ནང་གི་ནི་ཅིག་རྡོག་རྩ་འདྲ་མ་བརྩིས་ན། རྡོག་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 མར་བསུ་ནས་མི་རབས་རྗེས་མ་གི་ལག་སྤྲད་ཐུབ་པ་ཡིན་ན། མི་རབས་རྗེས་མ་གི་ང་ཚོ་གི་ཅིག་སྤྱི་ཚོགས་གི་གནས་སྟངས། མ་འོངས་པའི་འཕེལ་ཕྱོགས་དེ་སྒང་ཅིག་གདེང་ཚོད་འཕེལ་ཡ་ལ་ཅིག་དུས་ཚོད་ཐུང་ཐུང་གི་ནང་ནས་ཅིག་འབྲས་བུ་མང་བོ་ཐོན་ཐུབ་ཡ་ཅིག་ཕན་གི་རེད་བསམ་སོང་། དེ་ཡིན་ཙང་ངས་འདི་དཔེ་མཚོན་ཙམ་དུ་བཞག་ཡིན། ད་འདི་ནང་ནས་ ད་འདི་གི་དེབ་གོང་གི་དེ་ངོ་སྤྲོད་བྱས་ཚར་ཡིན། ངོ་སྤྲོད་བྱས་ཚར་ཡིན། དེ་ནས་དེ་ཡིན་ཙང་ད་དེ་ནང་ནས་ཁྲིད་བཤད་ཅིག་དགོས་ཀྱི་ཡོད་རེད། ཁྲིད་བཤད་དེ་ད་ངས་ད་ལྟའི་གནས་ཚུལ་འདི་ལ་བལྟས་པ་ཡིན་ན། ང་ཚོ་གི་ཕྲ་རགས་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི་གི་སྒང་ནས་བོད་ནང་ཁུལ་གྱི་ཅིག་འབྲེལ་ལམ་འགྲེལ་བཤད་བྱེད་དུས་སྐབས་དེར་ད་ཆ་ཕྲ་བའི་སྤྱི་ཚོགས་ཀྱི་སྒྲོམ་གཞི་དང་རགས་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་འདི་ཅིག་ཕན་ཆེན་པོ་ཡོད་ཀྱི་རེད་བསམ་སོང་། ག་རེ་ལབ་ན། རགས་པའི་སྤྱི་ཚོགས་ཀྱི་སྒྲིག་གཞི་སྒང་ནས་ང་ཚོ་རྡོག་རྡོག་གཅིག་གཅིག་པ་ཆགས་པ་རེད། ཡིན་ན་ཕྲ་བའི་སྤྱི་ཚོགས་ཀྱི་སྒྲོམ་གཞི་ནི་ཡུལ་ལུང་སོ་སོའི་ས་བབ་ཀྱི་དབང་གིས་ཁོ་ཡུལ་ལུང་སོ་སོ་གི་གོམས་སྲོལ་དྲ་དེ་གི་སྒང་ནས་ཁྱད་པར་དེ་ཚོ་བྱུང་ཡོད་རེད། ལྷག་པར་དུ་རྒྱ་ནག་གི་ད་རྒྱ་ནག་གི་ཞིང་ཆེན་བཞི་ལྔ་གི་ནང་བཅད་དེ་ནས་ཕན་ཚུན་སྒྲིག་འཛུགས་ཀྱི་སྒང་ནས། གཞུང་ར་དེའི་སྒང་ནས་གཅིག་གྱུར་ཆགས་མེད་ཙང་དེ་སོ་སོ་གི་དེ་མི་ལོ་60 70གི་ནང་ཡུལ་སྲོལ་གོམས་འདྲིས་ཏོག་ཙམ་ཅིག་རྒྱ་གི་ཤུགས་རྐྱེན་རེད། ཉེ་ལོགས་ཉེ་འཁྲིས་ཀྱི་ཤུགས་རྐྱེན་རེད། ཏོག་ཙམ་ཐེབས་ནས་འགྱུར་བ་ཏོག་ཙམ་བྱུང་གི་ཡོད་ཙང་། ཕྲ་བའི་སྤྱི་ཚོགས་ཀྱི་སྒྲོམ་གཞི་གི་སྒང་ང་ཚོ་ཁྱད་པར་ཇེ་ཆེར་འགྲོ་གི་འདུག་འདི་ཉེན་ཁ་ཞིག་རེད། འདི་ང་ཚོ་བསམ་བློ་གཏོང་དགོས་འདུག་དེ་གཅིག་རེད། དེ་ནས་རགས་པའི་སྤྱི་ཚོགས་ཀྱི་སྒྲིག་གཞི་བོད་ཀྱི་སྤྱི་ཚོགས་དང་བོད་ཡུལ་ཟེར་གྱི་པོ་གི་ངོ་བོ་འཛིན་གྱི་པོ་གི་དེའི་སྒྲོམ་གཞི་གཙོ་ཆེ་ཤོས་འདི་རགས་པའི་སྤྱི་ཚོགས་ཀྱི་སྒྲིག་གཞི་སྒང་ན་གནས་བསྡད་བཞིན་འདུག་ཡིན་ན་ཡང་ང་ཚོ་རགས་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་འདི་དང་པོ་ངས་ལབ་རྒྱུར་མ་དགོན་བུ་དགོན་མདོ་དབུས་ཁམས་གསུམ་གྱི་དགོན་ལག་དང་བཅས་པ་ཁོ་ཚོ་གི་འབྲེལ་ལམ་དེ་གི་སྒང་ནས་གྲུབ་ཡོད་རེད། ད་དེ་གསལ་བོ་རེད། དེ་ཡིན་ཙང་འདི་སྒང་འདི་ལ་ང་ཚོས་ཅིག་བསམ་བློ་བཏང་བ་ཡིན་ན། ད་2019ལོ་ནས་རྒྱ་ནག་གི་ལྷ་ས་ནས་ངག་ཐོག་ནས་དེ་སྲིད་ཇུས་བཙན་པོ་ཞིག་བསྒྲགས་ཡོད་རེད། མ་དགོན་བུ་དགོན་གྱི་བར་གྱི་འབྲེལ་ལག་དེ་དེའི་ཚིག་དེ་མྱི་རྐང་གཅིག་གིས་ཞིབ་འཇུག་རེ་བྱེད་ཆོག་གི་མེད་དྲ་བཤད་ར་ཆོག་གི་མེད། དེ་ནས་དེ་མོ་སྲིད་ཇུས་བཀའ་བཙན་པོ་ཟིག་བསྒྲགས་དེ་དང་ད་ལྟ་རྒྱ་ནག་གི་ར་དེ་ཧ་གོ། དེ་ནས་འདི་ཕྲ་བའི་རགས་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་གི་མཚམས་ནང་འགྲོ་བྱེད་ལས་ཅིག་གཏོར་རྒྱུ་གི་ལས་ཀ་དེ་འགོ་ཚུགས་བསྡད་ཤག་དེ་ང་ཚོས་ག་རེ་བྱེད་དགོས་ནི་ཡོད་ན་འདི་སྒང་བསམ་བློ་རེ་བཏང་། དེ་ཡིན་ན་ང་ཚོ་གི་ཅིག་མ་འོངས་པ་ན་སྐལ་བ་བཟང་བོ་ཅིག་ཤར་ནས་བོད་ལ་ཕྱིར་ལོག་གཞིས་བྱེས་ལྷན་འཛོམས་ཀྱི་ཉི་མ་དེ། ཨོ། ང་ཚོ་གི་ནང་ལོགས་ཀྱི་སྤྱི་ཚོགས་ཀྱི་རྙོག་དྲ། ཕྲ་རགས་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི་གི་དེའི་གནད་འགག་འཛིན་ཡ་ལ་ང་ཚོས་འདི་འདྲ་གསལ་བོ་གྲ་སྒྲིག་ཁྲིགས་སེ་བཏང་བཞག་ཡོད། འདི་ལྟར་འགྲོ་དགོས་ཡོད་ཟེར་ནས་དེ་འདྲ་ཞིག་ང་ཚོ་དགོས་ཀྱི་ཡོད། ཏག་ཏག་དགོས་ཀྱི་ཡོད་རེད། དེ་དགོས་ཏེ་ང་ཚོས་ཅིག་ཞིབ་འཇུག་ཞིབ་ཕྲ་འདྲ་མ་སོང་ཅིག་བྱས། བགྲོ་གླེང་གོ་བསྡུར་འདྲ་མ་སོང་ན་ཅིག་བྱས་ན་ཕན་གི་རེད་བསམ་སོང་། དེ་ནས་ཆབ་སྲིད་རིག་པ་རེད། ཆབ་སྲིད་རིག་པ་གི་འདི་གང་ད་ང་ཚོ་ཅིག་སྤྱི་ཚོགས་ཆབ་སྲིད་རིག་པ་ནི་ཡིན་ན་ར། ཆབ་སྲིད་སྤྱི་ཚོགས་རིག་པ་ཡིན་ན་འདྲ། འདི་གང་དེ་ང་ཚོ་ཅིག་བོད་ཀྱི་ཆབ་སྲིད་ལབ་ན་དེ་ག་རེ་ཞིག་གོ་དགོས་རེད། དུས་རབས་21པ་གི་མཇུག་ཡིན་ན་ར། དུས་རབས་21པ་གི་དཀྱིལ་བར་དེ་ང་ཚོ་བོད་ཀྱི་ཆབ་སྲིད་ཟེར་ཡ་དེ་ལ་ཅིག་མཚན་ཉིད། མཚན་མཚམས་གཞི་གསུམ་གང་ནས་དེང་རབས་ཀྱི་ཚད་དང་མཐུན་པ། དེ་མོ་གི་ཅིག་གོ་དོན་གསར་བ་ཞིག་གི་སྒང་ནས་འགྲོ་དགོས་རེད་མ་གཏོགས། དེ་གི་ད་ཅིག་ཁོ་པི་འདྲ་བོ་བྱས་བཞག་ནས་ཨ་ནི་སོ་སོ་གི་དེ་མགོ་མ་ཚོས་བསྡད་ན། ཏག་ཏག་བསྡད་ཐུབ་ཀྱི་མ་རེད། དེ་ཡིན་ཙང་འདིའི་རིག་གཞུང་དེ་ང་ཚོས་མ་ཡིན་གཅིག་མིན་གཅིག་མ་ལག་ཆ་ཚང་ནས་གཞུང་ལུགས་ཀྱི་སྒང་ནས་དོན་སྤྱི་དང་བཅས་པ་ཚང་མ་གསལ་བོ་གསལ་རྐྱང་བཟོ་དགོས་ཡོད་རེད། འདི་སྒང་ཅིག་ཚང་མ་གི་གོ་བསྡུར་ཅིག་བྱས་ན་བསམ་སོང་། ཡ་ཡ། ད་དེ་རིང་འདི་ནང་ནས་ཅིག་ངས་མང་པོ་མང་པོ་ཅིག་བཤད་རྒྱུ་འདི་ནང་ནས་ཡ། དེ་ཅིག་མ་ཁུམ་ཚང་མ་འགྲིག་ས་དེ་འདྲ་ཡོད་ན་ཁ་ཐུག་ལ་ལབ་ཤོག་འདི་ནང་ནས་ང་ཚོ་གོ་བསྡུར་བྱས་ན་ཆོག་དྲི་བ་འདྲ་ཡོད་ན་འདི་ནང་ཡོད་ན་ག་ལེ་ཅིག་ལ་ལན་ཕུལ་དགོས། ཡ་ཡ། བཀྲ་ཤིས་བདེ་ལེགས།